པོའི་ཕོ་བྲང་། དེ་རིང་པེ་པ་དང་ནང་མི་ཚང་མ་ཕྱི་ལོགས་ལ་འགྲོ་ཡ་ཡིན་པ་རེད། པེ་པ། ཇོརྗ། དེ་རིང་ང་ཚོ་རླུང་པོའི་ཕོ་བྲང་ལ་འགྲོ་ཡིན་ད། རླུང་པོའི་ཕོ་བྲང་ལབ་ན་ག་རེ་པཱ་ལགས། དེ་རིའི་རྩེ་ལ་ཡོད་པའི་ཕོ་བྲང་ཅིག་རེད་ད། ཇོརྗ་ཕོ་བྲང་ལ་དགའ་པོ་ཡོད་པ་རེད། རླུང་པོའི་ཕོ་བྲང་འདི་སྤུ་གུ་འགྲོ་ས་མིན་པ་འདྲ་པོ་འདུག་ཉོབ་མདོག་ཁ་པོ་ཞིག་འདུག་མ་རེད་པེ་པ། ཁྱེད་ཚོ་དཔེ་དགའ་པོ་ཡོང་གི་རེད། ཕོ་བྲང་གི་ཐོག་ནས་ཡུལ་ལྗོངས་དཔེ་སྙིང་རྗེ་མོ་མཐོང་གི་རེད། ད་དུང་སྤོ་ལགས་དང་རྨོ་ལགས་ཀྱི་ནང་ཡང་མཐོང་གི་རེད་ད། ཝའོ། བྱས་ན་འདྲ། ངས་ས་བཀྲ་ལ་ལྟའོ། ཨ་མ་ལགས་མོ་ཊ་བཏང་ཨ། དངོས་གནས་པཱ་ལགས། ཁྱེད་རང་གིས་ས་བཀྲ་ག་དུས་བཏང་ནའི་ང་ཚོ་ལམ་ཁ་བརླག་གི་ཡོད་ད། ཨ་ནི་ཁྱེད་རང་རླུང་ལངས་ཀྱི་རེད། ང་ཚོ་ལམ་ཁ་བརླག་གི་མ་རེད་བྱས། ཨ་ནི་ང་ཡི་རླུང་ལངས་གི་མ་རེད། རླུང་པོའི་ཕོ་བྲང་། ང་ཚོ་ཡོང་གི་ཡོད་དོ། ད་ང་ཚོ་སླེབས་འགྲོ་འདུག་གས་པཱ་ལགས། ད་ལྟ་མི་འདུག་ད། ཨོ། ང་ཚོ་ཚང་མ་རྩེད་མོ་ཅིག་རྩེ་གས། ཨོ་ཡིན་ད། ང་ཚོ་གསང་བའི་མིག་རྩེ་གོ། ཡ་ཡ། བྱས་ན་ང་དང་པོ་ཡིན་ད། པཱ་ལགས་ཀྱིས་གསང་བའི་ཐོག་ནས་གཅིག་ལ་བལྟས་རྗེས་གཞན་པ་ཚོ་འདི་ག་རེ་ཡིན་མིན་ཤེས་པ་བྱེད་དགོས་རེད། ངས་གསང་བའི་མིག་གིས་ལྟ་དུས་ཚོན་ཁྲ་དམར་མོ་ཞིག་མཐོང་གི་འདུག་དམར་མོ། དམར་པོ། ངའི་ཇ་མར་འདི་དམར་པོ་རེད་ཤག་མ་རེད། དེ་རང་གི་གོས་ལོག་མ་རེད། ང་ཚོའི་མོ་ཊ། ད་ག་རང་རེད། ང་ཚོའི་མོ་ཊ་དམར་མོ། ད་ང་ཡིན་ད། ངའི་གསང་བའི་མིག་གིས་ཅ་ལག་སྔོན་པོ་ཅིག་མཐོང་བྱུང་། ཇོརྗ་གི་སྟོད་ཐུང་སྔོན་པོ། མ་རེད། དེ་མོ་ཊའི་ནང་གི་ཅ་ལག་ཅིག་རེད་པས། མ་རེད། ངས་ལབ་ག་ལབ་ད། སྣམ་རེད། སྣམ་སྔོན་པོ། ད་ང་ཐོབ་སོང་། ནང་གི་པཱ་ལགས། ད་ང་ཚོ་ག་པར་སླེབས་སོང་། ག་པར་ཡོད་མེད་ད་ཧ་གོ་གི་ཡོད། ཡིན་ནའི་ལས་ས་བཀྲའི་ནང་གི་ལམ་ཁ་དེ་ཁྱོན་ནས་རང་གི་འདྲ་གི་མི་འདུག་ག་རེ་བྱས་པ་ཡིན་ན། ཨ་ཙི་པཱ་ལགས། ད་ང་ཚོ་ལམ་ཁ་བརླག་ལམ་ཁ་བརླག་ཡོད་མ་རེད་བྱས། ད་ང་ཚོ་དེ་ནས་རླུང་པོའི་ཕོ་བྲང་བར་དུ་ག་འདྲས་སླེབས་རེད། ང་ལ་དུས་ཚོད་ཏོག་ཙམ་སྤྲད་དང་། ངས་བྱས་ན་ང་ཚོ་སྤོ་ལགས་དང་རྨོ་ལགས་ལ་ཁ་པར་བཏང་དགོས། སྤོ་ལགས་དང་རྨོ་ལགས་ལ་ཁ་པར་བཏང་དགོས་མ་རེད་བྱས། ཉིན་གང་འགོར་བ་ཡིན་ནའི་ལས་རླུང་པོའི་ཕོ་བྲང་ལ་སླེབས་ཐུབ་པ་བྱེད་ཀྱི་ཡིན། ང་ཚོ་ལ་ཉིན་གང་དུས་ཚོད་ཡོད་མ་རེད་ད། ཧ་ལོ། ང་སྤོ་ཕག་པ་ལབ་ཀྱི་ཡོད། སྤོ་ཕག་པ་ལགས། ང་ཚོ་རླུང་པོའི་ཕོ་བྲང་ལ་འགྲོ་གི་ཡོད། ཡིན་ནའི་ལམ་ཁ་བརླག་ས་བཀྲ་ལྟ་མཁན་དེ་སྤོ་ཕག་པ་ལགས་རེད་འདུག་གས། ལགས་འདུག་པཱ་ལགས་ཁོ་རང་ད་ལྟ་ས་བཀྲ་ལྟ་བསྡད་ཤག་ད་དུང་རླུང་དེ་ལངས་ཤག་ང་རླུང་ཅི་ད་ལངས་མེད་ད། ལམ་ཁ་འདི་ཡག་ཤོས་རེད། ལམ་ཆེན་འདི་རང་ལ་རྒྱུགས་དང་། ཨ་ནི་ཁྱེད་རང་ཚོས་རླུང་པོའི་ཕོ་བྲང་ཏན་ཏན་མཐོང་གི་རེད། ཐུགས་རྗེ་གནང་སྤོ་ཕག་པ་ལགས། ང་ཚོ་ལམ་ཆེན་དེ་ག་རང་ལ་ཕྱིན་ནས་རླུང་པོའི་ཕོ་བྲང་ག་པར་ཡོད་མེད་ལྟ་དགོས། ངས་བསམ་པ་ནང་བཞིན་རེད་ཤག་ད་ད། ཕོ་བྲང་འདི་རེད་པས། རེད་ད། ཕ་གི་རླུང་པོའི་ཕོ་བྲང་རེད། ཤུགས་རྒྱབ་མོ་ཊ་དེ། ཤུགས་རྒྱབ་མོ་ཊ་ཡིན་ད། ཤུགས་རྒྱབ། ཡེ། པེ་པ་དང་མོའི་ནང་མི་ཚང་མ་རླུང་པོའི་ཕོ་བྲང་ལ་འབྱོར་བ་རེད། ཝའོ། ཕོ་བྲང་འདི་མཐོ་ལ། ད་ང་ཚོ་ནང་ལོགས་ལ་འགྲོ། ཐོག་ཁ་ནས་ཡུལ་ལྗོངས་དཔེ་སྙིང་རྗེ་མོ་མཐོང་གི་རེད། ཝའོ། ཡུལ་ལྗོངས་དེ་འདྲའི་མཛེས་པ་ལ། ཨ་མ་ལགས། ཕ་གི་དེ་སྤོ་ལགས་དང་རྨོ་ལགས་ཀྱི་ནང་རེད་པས། ཨོ་ཕ་གི་རེད་ད། ནང་འདི་ཐག་རིང་གི་ལ། ང་ཚོས་རྒྱང་ཤེལ་འདི་ནས་གཅིག་ལྟའོ། སྐུ་མཁྱེན། ང་དང་པོ་ལྟ་ག་ཡིན་ད་ཡིན། ཡིན་ནའི་རྗེས་ལ་ཇོརྗ་ལ་ལྟ་བཅུག་དགོས་ད། ཝའོ། རྒྱང་ཤེལ་གྱིས་དངོས་པོ་ཚང་མ་ཆེ་བ་མཐོང་གི་ཡོད་པ་རེད། ངས་སྤོ་ལགས་དང་རྨོ་ལགས་མཐོང་སོང་། ཇོརྗ་ལྟ་དང་། རྨོ་མོ་ཡ། པ་པ། ཇོརྗ་སྤོ་ལགས་དང་རྨོ་ལགས་ལ་ལག་པ་གཡུག་གི་ཡོད་པ་རེད། ཇོརྗ་ཁུག་ལ། སྤོ་ལགས་དང་རྨོ་ལགས་ཐག་རིང་པོ་ཡོད་ཙང་ཁྱེད་རང་གིས་ལག་པ་གཡུག་མཐོང་གི་མ་རེད། ངས་ཧ་གོ། ང་ཚོས་ཁ་པར་བཏང་དགོས། ཧ་ལོ། སྤོ་ཕག་པ་ལགས། ང་ཚོའི་རླུང་པོའི་ཕོ་བྲང་ནས་ཁྱེད་རང་གཉིས་མཐོང་གི་འདུག་ལག་པ་གཡུག་དང་། སྤོ་ལགས་དང་རྨོ་ལགས་ཀྱིས་ལག་པ་གཡུག་གི་འདུག་ང་རླུང་པོའི་ཕོ་བྲང་ལ་དགའ་པོ་ཡོད། བདེ་ཐང་མེད་པ། ཨ་མ་ལགས་དང་པཱ་ལགས་ཀྱིས་པེ་པ་དང་ཇོརྗ་ལ་ཞོགས་ཇ་བཟོས་ཚར་བ་རེད། ཞོགས་ཇ་གྲ་སྒྲིག་ཡིན་ད། པེ་པའི་གདོང་ལ་འབུར་ཏོག་དམར་པོ་ཐོན་ཡོད་པ་རེད། ཨ་མ་ལགས། ང་དེ་རིང་བདེ་པོ་རང་མི་འདུག་དངོས་གནས་པེ་པ། ཁྱེད་རང་བདེ་པོ་ཞེ་དྲག་མེད་ས་རེད། སེམས་ཁྲལ་མ་བྱེད་ཨ། ངས་སྨན་པ་དོམ་ལགས་ལ་ཁ་པར་བཏང་དགོས། ཧ་ལོ། ང་སྨན་པ་དོམ་ཡིན། པད་པ་བདེ་པོ་རང་མི་འདུག་མོའི་གདོང་ལ་འབུར་ཏོག་དམར་པོ་མང་པོ་ཐོན་འདུག་པད་པ་ངལ་གསོ་རྒྱབ་བཅུག་དང་། ཨ་ནི་ངས་ལམ་སང་ཕ་གིར་ཡོང་གོ། སྨན་པ་དོམ་ལགས་པད་པ་ལ་སྨན་བཅོས་བྱེད་གར་ཡོང་བ་རེད། བཀྲ་ཤིས་བདེ་ལེགས་པད་པ། དེ་རིང་ཁྱེད་རང་ག་འདྲ་འདུག་གས། ང་བདེ་པོ་མི་འདུག་ཨོ། ལྕེ་ལེ་དེ་མར་ཅིག་བརྐྱངས་དང་། དམིགས་བསལ་ཉེན་ཁ་གང་ཡང་མི་འདུག་པད་པ་ལ་ཡང་ཐོར་སིབ་ཏོག་ཙམ་ཐོན་པ་ཙམ་རེད་ཤག་ང་སྨན་ཟ་དགོས་རེད་པས། ཐོར་སིབ་དེ་ལམ་སང་བརླག་འགྲོ་གི་རེད། ཡིན་ནའི་ཁྱེད་རང་འདོད་པ་ཡོད་ན་ངས་ཁྱེད་རང་ལ་ཡང་སྨན་ཏོག་ཙམ་སྤྲད་འོང་། འོ་འགྲིག་རེད། ད་དེ་བྲོ་བ་ཞིམ་པོ་རང་ཡོད་མ་རེད་ད། ཁ་ཕྱེ་ཙམ་ཡར་གདངས་ཨ། བྲོ་བ་དེ་ཞིམ་པོ་ཅི་ཡང་མི་འདུག་ཁྱེད་རང་དངོས་གནས་བློ་ཁོག་ཆེན་པོ་ཞེ་དྲག་འདུག་ད་སྨན་དེ་ཚོ་ཚང་མ་བཏུང་སོང་ང་། པད་པ་ངེས་པར་དུ་ངལ་གསོ་རྒྱག་དགོས་འདུག་ངས་རྗེས་ལ་མོའི་གནས་སྟངས་ཧ་གོ་ཡ་ཆེད་དུ་ཁ་པར་བཏང་གི་ཡིན་ད། པད་པ་ལ་ཐུག་ག་ཡོང་གི་ཡོད་ན་འགྲིག་གི་རེད་པས། ཨ་འགྲིག་ད་འགྲིག་ཐུག་འཕྲད་ཡོང་མཁན་ཡོད་ན་འགྲིག་གི་རེད། ཐོར་སིབ་དེ་འགོས་ནད་མ་རེད་པ། བཞུགས་ཨ། སྨན་པ་དོམ་ལགས་ག་ལེ་ཕེབས་གོ། ཨ་མ་ལགས་ང་ཡར་ལངས་ན་འགྲིག་གི་རེད་པས། སྨན་པ་དོམ་ལགས་ཀྱིས་ཁྱེད་རང་ཏོག་ཙམ་ངལ་གསོ་རྒྱག་དགོས་རེད་གསུངས་སོང་ཨ་པད་པ། ཨོ། ཡིན་ནའི་ང་ཉོབ་ཀྱི་འདུག་སྨན་པ་དོམ་ལགས་ཀྱིས་ཁྱེད་རང་ཐུག་ག་ཡོང་མཁན་ཡོད་ན་འགྲིག་གི་རེད་གསུངས་སོང་ད། སུ་ཛི་ང་ལ་ཐུག་ག་ཡོང་ན་འགྲིག་གི་རེད་པས། སུ་ཛི་ནི་པད་པའི་གྲོགས་མོ་ཡག་ཤོས་དེ་རེད། ངས་སུ་ཛི་ཨ་མ་ལགས་ལ་ཁ་པར་བཏང་གོ། ཧེ་ལོ་ཨ་ཅག་ཕག་པ་ལགས། པད་པ་སུ་ཛི་མཉམ་དུ་སྐད་བཤད་ན་འགྲིག་གི་རེད་པས། ཧ་ལོ་སུ་ཛི། བཀྲ་ཤིས་བདེ་ལེགས་པད་པ། ང་བདེ་པོ་རང་མི་འདུག་ངའི་གདོང་པ་ལ་འབུར་ཏོག་དམར་པོ་མང་པོ་ཐོན་སོང་། ཨེམ་ཆི་ལ་སྟོན་པས། ཨོ། སྨན་པ་དོམ་ལགས་སླེབས་སོང་། ཁོང་གིས་ང་བདེ་པོ་མི་འདུག་ལབ་སོང་། ཡིན་ནའི་ང་བློ་ཁོག་ཆེན་པོ་འདུག་ལབ་སོང་། ཁྱེད་རང་དངོས་གནས་ན་གི་རེད། དངོས་གནས་ལ་ཡིན། ངས་ན་ཚོད་འཁྲབ་ཀྱི་མེད་ད། ང་ངལ་གསོ་རྒྱག་དགོས་འདུག་ཨ་ནི་སྨན་པ་དོམ་ལགས་སླེབས་བྱས་ང་ལ་སྨན་བྲོ་བ་ཁྱད་མཚར་པོ་ཅིག་བཏུང་བཅུག་སོང་། ང་ཁྱེད་རང་ཐུག་ག་ཡོང་གི་ཡིན་ད། ང་ང་རའི་སྨན་ཞབས་སྒྲིག་ཆས་གྱོན་ནས་སླེབས་དགོས་པ། སུ་ཛི་པད་པ་ཐུག་ག་སླེབས་པ་རེད། སུ་ཛིས་སྨན་ཞབས་པའི་སྒྲིག་ཆས་གོན་འདུག་ཌེ་ནི་དང་རེ་བེ་ཁ་ཡང་མཉམ་དུ་སླེབས་པ་རེད། བཀྲ་ཤིས་བདེ་ལེགས་པད་པ། བཀྲ་ཤིས་བདེ་ལེགས། ཁྱེད་རང་ག་འདྲ་འདུག་སུ་ཛི། ང་བདེ་པོ་མི་འདུག་ང་ངལ་གསོ་བརྒྱབ་བྱས་བསྡད་དགོས་རེད། ཁྱེད་རང་དྲན་ལ་ང་ཚོ་ག་རེ་བྱེད་ག་ང་ལ་ཚ་ལུ་མའི་ཁུ་བ་ཅིག་འཁྱེར་ཡོང་རོགས་གྱིས་ད། ཡིན་ད་ཡིན། པད་པ་མོ་རང་སྐྱིད་པོ་བཏང་གི་ཡོད་ས་རེད། ཐུགས་རྗེ་གནང་སུ་ཛི། ད་ཁྱེད་རང་དྲག་རུ་ཕྱིན་སོང་། ཏོག་ཙམ་ཕྱིན་སོང་། ཌེ་ནི། ཨ་མ་ལགས་ལ་ང་འཁྱག་པ་ཅི་རིགས་ཟ་ཆོག་མིན་དྲིས་ད། ཨ་ནི། རེ་བེ་ཀ། ཁྱེད་རང་གིས་ལྡུམ་ར་ནས་མེ་ཏོག་ཁ་ཤས་ཤིག་བཀོག་བྱས་འཁྱེར་ཡོང་ཐུབ་ས་རེད་པས། སྨན་པ་དོམ་ལགས་པད་པ་བདེ་རུ་ཕྱིན་ཡོད་མེད་ལྟ་ག་སླེབས་པ་རེད། ཨོ་ཡག་པོ་བྱུང་ཤག་སྨན་ཞབས་པ་སླེབས་ཚར་འདུག་ཨ། ད་ནད་པ་ག་འདྲས་འདུག་ང་སྨན་ཞབས་པ་དངོས་གནས་མིན། ཡིན་མདོག་མདོག་བྱེད་ཀྱི་ཡོད། ཨ་ལས། ད་བྱས་ན་ངས་ཅིག་བལྟས་ན་འགྲིག་རེད་པས། ལགས་ཡིན་ད་ཡིན། སྟབས་ཡག་སོང་། འབུར་ཏོག་ཁྱོན་ནས་བསྡད་མི་འདུག་ད་ཁྱེད་རང་རྦད་དྲག་རུ་ཕྱིན་འདུག་ང་ད་དུང་ཏོག་ཙམ་ནད་པ་རེད་མི་འདུག་གས། ཁྱེད་རང་ག་འདྲས་འདུག་གས། ངའི་བསམ་པ་ལ་ང་ད་དུང་ཏོག་ཙམ་ངལ་གསོ་རྒྱག་དགོས་ས་རེད། ང་སྤོ་ལོ་དེ་འཁྱེར་བྱས་ལྡུམ་རའི་ནང་ལ་རྩེད་མོ་རྩེ་ལ་འགྲོ་ཡ་ཡིན། ངའི་མཉམ་དུ་ཁྱེད་ཚོ་སུ་ཡོང་གས། ང་ཡང་། ཧ་ཧ་ཧ། ད་ཡིན་ན་ཁྱེད་རང་རྦད་དེ་དྲག་ཚར་འདུག་ག། གཏེར་ཁ་འཚོལ་བ། རྨོ་ལགས་དང་སྤོ་ལགས་ཀྱིས་པད་པ་དང་ཇོརྗ་གི་ཆེད་དུ་གཏེར་ཁ་འཚོལ་ཡག་གི་རྩེད་མོ་ཞིག་བཟོ་བཞིན་པ་རེད། རྨོ་ལགས་ཀྱིས་གཏེར་ཁ་འཚོལ་ཡག་ས་བཀྲ་བྱེད་བཞིན་པ་རེད། སྤོ་ལགས་ཀྱིས་ལྡུམ་རའི་ས་ཆ་ཞིག་གི་ནང་གཏེར་ཁ་སྦས་བཞིན་པ་རེད། སྤོ་ལགས། ཚར་སོང་ངས། པད་པ་དང་ཇོརྗ་སླེབས་འགྲོ་འདུག་ད། དངངས་སྐྲག་དེ་འདྲའི་མ་བྱེད་ད། རྨོ་ཕག་པ་ལགས། པད་པ་དང་ནང་མི་རྣམས་སླེབས་པ་རེད། སྤོ་ལགས་མགྱོགས་ཙམ་ཡིན་ད། ད་ཁོང་ཚོ་སླེབས་ཚར་སོང་། ཨོ། ད་ཡིན་ན་ཚར་འགྲོ་ཡོད། སྤོ་ལགས་ཀྱིས་དུས་ཚོད་ཏག་ཏག་ཅིག་ལ་ཚར་བ་རེད། རྨོ་ལགས། ང་ཚོ་སླེབས་ཡོད། རྨོ་ལགས། བཀྲ་ཤིས་བདེ་ལེགས་ངའི་གཅེས་ཕྲུག་ཚོ། སྤོ་སྤོ་ལགས། སྤོ་སྤོ་ལགས། ཁྱེད་ཚོ་སླེབས་ཡིན་པས་ངའི་ཕག་ཕྲུག་ཚོ། པེ་པ། ཇོར་ཇི། ཁྱེད་གཉིས་ལ་གཏེར་འཚོལ་རྩེད་མོ་ཅིག་བཟོས་ཡོད་ད། ལྡུམ་རའི་ནང་གི་ས་ཆ་གཅིག་ལ་གཏེར་ཁ་ཅིག་སྦས་ཡོད་རེད་ད། ཨོ། གཏེར་ཁ། ག་པར་ཡོད་རེད། ཧ། འདི་ཁྱེད་རང་གིས་འཚོལ་དགོས་རེད་ད། པེ་པ། གཏེར་ཁ་འཚོལ་ཡག་ས་བཀྲ་ཅིག་ཡོད། ཨ་ནི་ཇོར་ཇི། ཁྱེད་རང་ངའི་ཇག་པའི་ཞྭ་མོ་དེ་གྱོན་ཤིག་ཨ་དེ། རུ་པེན། ཇོར་ཇི། ས་བཀྲ་འདི་ལྟ་ཡག་ཁག་པོ་ཞིག་འདུག་པཱ་ལགས། ང་ལ་རོགས་པ་བྱེད་ཀྱི། ཡིན་ད་ཡིན། པེ་པ། ང་ས་བཀྲ་ལྟ་མཁས་པོ་ཨོ་ཙི་ཡོད། འདི་ཨོ་ཙི་ལྟ་ཡག་ཁག་པོ་འདུག་ད། པཱ་ལགས། ཁྱེད་རང་གིས་ས་བཀྲ་ཟིན་སྟངས་ནོར་ཤག་འདི་མགོ་རྟིང་ལོག་རྒྱུ་རེད། རེད་ཤག་ངས་ད་ག་བསམ་བྱུང་། འདི་ལས་སླ་པོ་རེད། ནོར་རྟ་དམར་པོ་འདི་ལ་གཏེར་ཁ་ཡོད་པ་སྟོན་གྱི་འདུག་ཡིན་ནའི་ཀུ་ཤུའི་སྡོང་པོ་དེ་གཉིས་ག་པར་འདུག་གས། ངས་འདི་ཧ་གོ་མ་སོང་། རང་ལ་ལམ་སྟོན་དགོས་པས། དགོས་ཀྱི་ཅི། དང་པོ་འདི་ཤེལ་དམ་ནང་ལ་ཡོད་རེད། ཡིན་ནའི་ཤེལ་དམ་ག་པར་ཡོད་ན། ངས་འདི་མཐོང་གི་འདུག་པེ་པ་ལ་ལམ་སྟོན་དང་པོ་དེ་རྙེད་པ་རེད། འདི་ཤེལ་དམ་ནང་གི་ཡི་གེ་ཞིག་རེད། ཚང་མ་ལྟ་དང་། ཤེལ་དམ་དེ་འདུག་དཔེ་ཡག་པོ། པེ་པ། ད་ཡི་གེའི་ནང་ལ་ག་རེ་བྲིས་འདུག་ལྟ་དགོས། ཨོ། ཡི་གེ་དེ་ཚོ་ཇག་པས་བྲིས་ཀྱོག་རེད་ཤག་ཨ་མ་ལགས། ཇག་པས་འདིའི་ནང་ལ་ག་རེ་བྲིས་འདུག་ཀློག་དང་། ག་རེ། ཇག་པ་འདི་ཡིག་གཟུགས་དེ་འདྲའི་སྐྱོ་བ་ལ། ངས་བྱས་ན་ཇག་པའི་ཡིག་གཟུགས་དེ་དཔེ་ཡག་པོ་འདུག་ཨ། ག་བ་ག་བ། ད་འདི་རྩ་བ་ནས་ཀློག་ཐུབ་མི་འདུག་ཇག་པས་གསལ་པོ་བྲིས་འདུག་ག་ཨ་ནི་ད་དེའི་རྗེས་ལ་རྒྱུགས། ད་དེའི་རྗེས་ལ་རྒྱུགས་ལབ་པས། ཇོར་ཇི་ལ་ལམ་སྟོན་གཉིས་པ་དེ་རྙེད་པ་རེད། འདི་ནི་མདའ་དབྱིབས་ཅན་གྱི་རྒྱུག་པ་དེ་ཚོ་རེད། ལྟ་དང་། ཕྱོགས་དེ་སྟོན་གྱི་འདུག་པེ་པ་དང་ཇོར་ཇི་གཉིས་མདའ་ཡི་རྗེས་ལ་ཕྱིན་པ་རེད། ཇོར་ཇི། ལྟ་དང་། ལྡེ་མིག་པེ་པ་ལ་ལམ་སྟོན་གསུམ་པ་དེ་ཡང་རྙེད་པ་རེད། དེ་ལྡེ་མིག་རེད། དཔེ་ཡག་པོ། པེ་པ། ད་ཁྱེད་རང་གིས་ལྡེ་མིག་འདི་བེད་སྤྱོད་བྱས་སའི་གཏེར་སྒམ་འདི་འཚོལ་དགོས་རེད། ཡིན་ནའི་འདི་ལ་ལམ་སྟོན་གཞན་པ་རྙེད་ཀྱི་མི་འདུག་ཕལ་ཆེར་ས་བཀྲ་འདི་མགོ་ནས་ལྟ་དགོས་ས་རེད། ལྟོས་དང་པེ་པ། ས་བཀྲའི་ནང་ལ་ཀུ་ཤུའི་སྡོང་པོ་གཉིས་འདུག་འདི་ལ་ཀུ་ཤུའི་སྡོང་པོ་ཞིག་འདུག་ད་དུང་འདི་ལ་ཀུ་ཤུའི་སྡོང་པོ་ཞིག་འདུག་བྱས་ཙང་གཏེར་ཁ་འདི་ལ་ཡོད་ས་རེད། ང་ཚོས་གཅིག་ལྟ་དགོས། ཨོ། དཀོན་མཆོག་ད་དེའི་ནང་ལ་ཁེལ་ཡོད་ས་མ་རེད་ད། ཏིས་གོ་ཨ། དེ་སྒམ་ཅིག་འདུག་ད། ཝའོ། གཏེར་གྱི་སྒམ། ང་ལ་འདི་སྒོ་ཕྱེ་ལྡེ་མིག་ཡོད། ཨོ། ང་ཡིད་ཆེས་མ་སོང་། གསེར་ཊམ། འདི་གོང་ཆེན་པོ་ཡིན་པ་རེད། འདི་དེ་ལས་ཡག་ག་རེད་ད། འདི་ཚོ་གསེར་ཊམ་མ་རེད་ད། འདི་ཚོ་ཅོག་ལེཊ་གི་ཊམ་ཀ་རེད། ཚང་མའི་ཆེད་དུ་ཅོག་ལེཊ་གི་ཊམ་ཀ་ཡོད་ད། པེ་པ་དང་ཇོར་ཇི་ཅོག་ལེཊ་གི་ཊམ་ཀ་ལ་དགའ་པོ་ཡོད་པ་རེད། ཚང་མ་ཅོག་ལེཊ་གི་ཊམ་ཀ་ལ་དགའ་པོ་ཡོད་པ་རེད། རྨོ་ལགས། སྤོ་ལགས། ད་བར་གྱི་གཏེར་འཚོལ་གྱི་རྩེད་མོ་འདི་སྐྱིད་ཤོས་ད་རེས་བྱུང་སོང་། མོ་ཊ་གསར་པ། དེ་རིང་པེ་པ་དང་ནང་མི་ཁོ་རང་ཚོའི་མོ་ཊ་དམར་མོའི་ནང་འཆམ་འཆམ་འགྲོ་ཡ་རེད། ང་ཚོ་ཐོག་དེ་མར་འབབ་ཀྱི། རེད་པཱ་ལགས། པེ་པ་དང་ཇོར་ཇི་ཁོ་རང་ཚོའི་མོ་ཊ་ལ་དགའ་པོ་ཡོད། ཚང་མ་གྲ་སྒྲིག་ཡིན་པས། གྲ་སྒྲིག་ཡིན། ཡ། ད་འགྲོ། ང་ང་ཚོའི་མོ་ཊ་ལ་དགའ་པོ་ཡོད། ཧ་ཧ། མོ་ཊ་འདི་ང་ཚོ་དགའ་པོ་ཡོད་རེད། ཡོད་རེད་པ། ད་བྱས་མ་སོང་། མོ་ཊ་འདི་སྐད་ཡག་པོ་རང་མི་འདུག་ད། པཱ་ལགས། ག་རེ་བྱས་སོང་། ངས་ཤེས་མ་སོང་། ད་ང་ཚོ་འདི་ཁྱི་སྤོ་ལགས་འགྲམ་ལ་འཁྱེར་འགྲོ། ཕལ་ཆེར་ཁོང་གིས་བཟོ་ཐུབ་མདོག་ཁ་པོ་རེད། འདི་ཐབས་ཤེས་ཡག་པོ་ཞིག་འདུག་ཨ་མ་ལགས། ཁྱི་སྤོ་ལགས་ལ་མོ་ཊ་བཟོ་བཅོས་ཁང་ཞིག་ཡོད། ཁོས་མོ་ཊ་ཡག་པོ་བཟོ་གི་ཡོད་པ་རེད། ཨོ། པ་ཕག་པ་ལགས། ཁྱེད་རང་གི་མོ་ཊའི་སྐད་དེ་ཡག་པོ་རང་མི་འདུག་ད། འདི་ཁྱེད་རང་གིས་གཅིག་བཟོ་ཐུབ་ས་རེད་པས་ཁྱི་སྤོ་ལགས། ཐུབ་ཀྱི་རེད། ཡིན་ནའི་དེ་ཉི་མ་ཉིན་གང་འགོར་གི་རེད་ད། ཨོ། ང་ཚོ་ང་རང་ཚོའི་མོ་ཊ་བཏང་བྱས་འཆམ་འཆམ་ལ་འགྲོ་གི་ཡོད། སེམས་ཁྲལ་མ་བྱེད། མོ་ཊ་བཟོས་མ་ཚར་བར་དུ་མོ་ཊ་གསར་པ་དེ་བཏང་ན་འགྲིག་གི་རེད། ཡེ། ཐུགས་རྗེ་གནང་སྐྱིད་པོ་ལགས། ཐོག་དེ་མར་ཕབ་དགོས་པས། ཨོ་ཕབ་དགོས། ཐོག་དེ་མར་ཕབ་ཡག་ལ་དེ་དམག་མོ་དེ་མར་མནན་དགོས་རེད། མོ་ཊ་དེ་རྫིག་གི་ལ། ཝའོ། ཁྱེད་ཚོ་ཚུར་མ་སླེབས་གོང་ལ་ངས་ཁྱེད་ཚོའི་མོ་ཊ་དེ་བཟོས་ཚར་བ་བྱེད་དགོས། ཐུགས་རྗེ་གནང་སྐྱིད་པོ་ལགས། ག་ལེ་བཞུགས་ཨ། བཞུགས་ཨ། བཞུགས་ཨ། ཕེབས་ཨ། པེ་པའི་ནང་མི་ཚོ་མོ་ཊ་སྔོན་པོ་དེ་ལ་དགའ་པོ་བྱུང་བ་རེད། མོ་ཊ་གསར་པ་དེ་ལ་མནན་ཡག་དཔེ་མང་པོ་འདུག་ཨ། ལྗང་གུ་དེ་མནན་ན་ག་རེ་བྱེད་ཀྱི་རེད་པཱ་ལགས། གཅིག་ལྟ་གོ། རྫུ་འཕྲུལ་ཅན་གྱི་སྒེའུ་ཁུང་། པཱ་ལགས། རྫུ་འཕྲུལ་ཅན་གྱི་སྒེའུ་ཁུང་དེ་མར་ཕབ་ད། སྔོན་པོ་དེ་མནན་ན་ག་རེ་བྱེད་ཀྱི་རེད། ངས་ཤེས་མ་སོང་ད། གཅིག་ལྟ་གི། འོ་ཙི་ལ། མོ་ཊ་གསར་པ་དེ་དཔེ་ཡག་པོ་འདུག་ང་ཚོས་ཉར་ན་འགྲིག་གི་རེད་པས། ཨོ་ང་ཚོ་ཉར་ན་འགྲིག་མ་རེད་ད་པེ་པ། དེ་ང་ཚོ་ལ་དེ་རིང་གཅིག་པོ་ཆེད་དུ་གཡར་ད། ཨོ། ཨོ་བྱེད་མ་སོང་ད་ཆར་པ་བབས་ཚར། ཨ་ལས་བྱས་ན་ཐོག་དེ་བཀབ་ཀྱི་ཡིན་ད། ཨོ་ད་ཐོག་དེ་བཀབ་ཡག་ལ་ག་རེ་མནན་དགོས་ཡིན་ན། ད་བྱས་མ་སོང་། ཨ་ལས། ཕལ་ཆེར་འདི་མནན་དགོས་ཡོད་ས་རེད། ཨ་ཆུ་ཆུ་ཆུ། མོ་ཊ་གསར་པ་དེ་ནས་པཱ་ལགས་ལ་ཆུ་འཐོར་བ་རེད། པཱ་ལགས་ནི་ལྐུགས་ལ་འདི་མནན་ཡོད་མ་རེད། ད་དེ་རེད། ཨ་ལས། འདི་རེད་མི་འདུག་ཨ། ད་འདི་རེད། ག་རེ་བྱས་རེད། ཨ་ཙི། པཱ་ལགས་ཀྱིས་ཐོག་ཡར་རྒྱབ་སྟངས་དེ་དྲན་པ་བརྗེད་པ་རེད། ངས་བྱས་ན་མོ་ཊ་འདི་ང་ལ་དགའ་པོ་ཡོད་ས་མ་རེད། དམར་པོ་འདི་མནན་ནས་གཅིག་ལྟ་དང་། ད་ཆར་པ་དེ་ཆད། ང་ཚོའི་ཐོག་དེ་སྒོ་ནས་ཕྱེ་ག། ཨ་ལས་འོ་རེད། ད་ག་གི་མནན་དགོས་ཡིན་ན། དམར་པོ་དེ་མནན་ད། ཡེ། ཁྱི་སྤོ་སྤོས་མོ་ཊ་བཟོས་ཚར་ཡོད་པ་རེད། ཁྱེད་རང་ཚོས་མོ་ཊ་བཟོས་ཚར། ཡེ། ཐུགས་རྗེ་གནང་སྐྱིད་པོ་ལགས། ལོག་ལོག་ཉར་གནང་། ཐུགས་རྗེ་གནང་པཱ་ཕག་པ་ལགས། ཕེབས་ཨ། བཞུགས་ཨ། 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 ང་ཚོའི་མོ་ཊ་རྙིང་པ་དེ་རང་འཇགས་རག་པས་ཡག་པོ་བྱུང་སོང་། མོ་ཊ་གསར་དེ་ཡག་པོ་འདུག་ཡིན་ནའི་ང་ཚོའི་མོ་ཊ་རྙིང་པ་དེ་རྦད་དེ་ཡག་ག་འདུག་ཚང་མའི་ནང་ལས་ཡག་ཤོས་དེ་ད་ང་ཚོའི་མོ་ཊ་རྙིང་པ་དེ་རེད། རེད་པ། བཟོས་ལྷ་མོ། པེ་པ་དང་ཇོརྗ་ཁོ་རང་གཉིས་ཀྱི་ཁ་ལག་དགའ་ཤོས་ཐུག་པ་བཏུང་བཞིན་ཡོད་པ་རེད། སྐད་དེ་འདྲའི་ཚ་ལ། ཟས་ཚར་ཡིན། ད་ཏིས་ཁུ་སིམ་བསྡད་རག་རེད། འདི་ག་རེད། འདི་སོ་རེད་འདུག་ག། འདི་ག་འདྲས་འདིར་སླེབས་ཡིན་ན། པེ་པ། ཁྱེད་རང་ཤེལ་སྒོ་ནང་གཅིག་ལྟ་དང་། ཨོ། འདི་ང་རང་གི་སོ་རེད་འདུག་ངས་ཁ་ནས་མར་ཟག་ཤག་གལ་ཡོད་མ་རེད་པེ་པ། དེ་ནི་སོ་རེད་བ། དེ་ད་བུད་ཡ་རང་རེད། ང་ལ་སོ་གསར་པ་སྐྱེ་གི་རེད་པས་ཨ་མ་ལགས། སྐྱེ་ད་སྐྱེ་པེ་པ། དེ་མ་ཟད་སོའི་ལྷ་མོའི་མཚན་ལ་ཁྱེད་རང་ཐུག་ག་ཡོང་གི་རེད་ད། སོའི་ལྷ་མོ་ཨེ། ཨོ་སོའི་ལྷ་མོས། གལ་སྲིད་ཁྱེད་རང་གི་སོ་དེ་སྔས་མགོ་བ་ལ་བཞག་ན། སོའི་ལྷ་མོ་ཡོང་གི་རེད་ད། སོའི་ལྷ་མོས་ཁྱེད་རང་གི་སོ་དེ་འཁྱེར་གྱི་རེད། ཨ་ནི་དེའི་ཚབ་ལ་ཁྱེད་རང་ལ་ཊམ་ཀ་འོད་ཆེན་པོ་བཞག་གི་རེད་ད། ང་ཆེན་པོ་ཆགས་དུས་སོའི་ལྷ་མོ་བྱེད་སྙིང་འདོད་ཀྱི་འདུག་ཇོརྗ་ཁྱེད་རང་ཆེན་པོ་ཆགས་དུས་ག་རེ་བྱེད་ཀྱི་ཡིན་པ། ཌའི་ནོ་སོར། ཌའི་ནོ་སོར་ཨེ། ཇོརྗ་མགྱོགས་པོ་འགྲོ། ད་ཉལ་རན་ཤག་དེ་མིན་ན་ང་གཉིས་སོའི་ལྷ་མོ་ཐུག་མ་ད། པེ་པ་དང་ཇོརྗ་གཉིས་མ་ཉལ་སྔོན་ལ་སོ་འཁྲུ་གི་ཡོད་པ་རེད། པེ་པ། ཁྱེད་རང་ག་རེ་བྱེད་ཀྱི་ཡོད། ང་སོ་བཀྲུས་བསྡད་ཡོད། སོའི་ལྷ་མོའི་ཆེད་དུ་སོ་གཙང་མ་ཡག་པོ་ཉར་དགོས་རེད། པེ་པ་གང་མགྱོགས་མགྱོགས་ཉལ་ཡ་ལ་རྔམ་བསྡད་ཡོད་པ་རེད། སོའི་ལྷ་མོ་ཆེད་དུ་པེ་པས་སོ་སྔས་མགོ་འོག་ལ་བཞག་པ་རེད། གཟིམ་ཆ་གནང་གོ་པེ་པ་དང་ཇོརྗ། གཟིམ་ཆ་གནང་གོ་ཨ་མ་ལགས། གཟིམ་ཆ་གནང་གོ་པཱ་ལགས། གཟིམ་ཆ་གནང་གོ་ངའི་ཕག་ཕྲུག་ཚོ། ཇོརྗ། དེ་རིང་ང་ཉལ་དགོས་རེད་མེད། ང་གཉིས་མཚན་གང་གཉིད་མ་ཁུག་ནས་སོའི་ལྷ་མོ་སྒུག་ནས་བསྡད་གོ། སོའི་ལྷ་མོ་འདི་ཡོང་ཡ་ཅི་མི་འདུག་སོའི་ལྷ་མོ་སླེབས་ཡ་ལ་དུས་ཚོད་མང་པོ་འགོར་བ་རེད། ཨ་ཙི། ད་སོའི་ལྷ་མོ་ག་པར་བྱོན་ན། སྐད་དེ་ག་རེ་རེད། འདི་སོའི་ལྷ་མོ་ཡིན་ན། ཇོརྗ། ཁྱེད་རང་གིས་སྐད་ཅིག་གོ་གི་འདུག་གས། ཨོ་ཇོརྗ། ཨོ། སྐད་དེ་ཇོརྗ་གི་རེད་འདུག་ཁོ་ཐང་ཆད་ནས་གཉིད་ཤོར་ཤག་ཇོརྗ་ཆུང་དྲགས་བྱས་མཚན་གང་གཉིད་མ་ཁུག་པར་བསྡད་ཐུབ་ཀྱི་མི་འདུག་ང་ཐུབ་ཀྱི་ཡོད། ང་གཉིད་མ་ཁུག་པར་བསྡད་ཀྱི་ཡིན། སོའི་ལྷ་མོ་མཐོང་ཐུབ་པ་བྱེད་ཀྱི་ཡིན། ང་ཉལ་གྱི་ཁོ་རང་མེད། སོའི་ལྷ་མོ་སླེབས་པ་རེད། ཡིན་ནའི་པེ་པ་གཉིད་ཤོར་ཚར་ཡོད་པ་རེད། བཀྲ་ཤིས་བདེ་ལེགས་པེ་པ། ཁྱེད་རང་གིས་སོའི་ཚབ་ལ་གསེར་གྱི་ཊམ་ཀ་འདི་དགོས་པས། ཁྱེད་རང་གི་སོ་འདི་དེ་འདྲའི་གཙང་ང་ལ། ཐུགས་རྗེ་གནང་པེ་པ། གཟིམ་འཇག་གནང་། པེ་པ། ཇོརྗ། ཡར་ལངས། ནམ་ལངས་ས། ག་རེ། ང་ཉལ་དགོས་རེད་མེད། སོའི་ལྷ་མོ་སླེབས་སོང་ངས། མ་སོང་། བྱས་ན་ཁྱེད་རང་གི་སྔས་མགོའི་བ་དེ་ཅིག་ལྟའོ། ད་ལྟ་པེ་པ། སོའི་ལྷ་མོ་སླེབས་པ་མ་ཟད་ཁྱེད་རང་ལ་ཊམ་ཀ་ཅིག་བཞག་འདུག་ཨ། ཡེ། ཁྱེད་རང་གཉིད་ཤོར་བ་འདྲ་རེད་མ་རེད། ཕལ་ཆེར་ངས་བྱས་ན་ང་རང་གཉིད་ཏོག་ཙམ་ཤོར་ཡིན་ས་རེད། རྗེས་མ་ང་མཚན་གང་གཉིད་མ་ཁུག་པ་བསྡད་ཀྱི་ཡིན། ཨ་ནི་སོའི་ལྷ་མོ་མཐོང་ཐུབ་པ་བྱེད་ཀྱི་ཡིན། ཨ་མ་ལགས་ཀྱི་སྐྱེས་སྐར། དེ་རིང་ཨ་མ་ལགས་ཀྱི་སྐྱེས་སྐར་རེད། པཱ་ལགས་ཀྱིས་ཨ་མ་ལགས་ཀྱི་ཆེད་དུ་ཞོགས་ཇ་དམིགས་བསལ་ཞིག་བཟོས་པ་རེད། ཨ་མ་ལགས་ཁྱེད་རང་གི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། པེ་པ་དང་ཇོརྗ་གིས་ཨ་མ་ལགས་ཀྱི་སྐྱེས་སྐར་ལ་ཤོག་བྱང་བཟོས་པ་རེད། ཨ་མ་ལགས་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཨོ། སྐྱེས་སྐར་གྱི་རྔན་པ་འདི་དཔེ་སྙིང་རྗེ་མོ་འདུག་ད། འདི་ལས་ལྷག་ག་ད་དུང་མང་པོ་ཡོད་རེད་ད། ཁྱེད་རང་གི་འཁྲུངས་སྐར་གྱི་ཞོགས་ཇ་དེ་ལྷོད་ལྷོད་བྱས་མཆོད་ཨ། ཞིམ་མདོག་ཁ་ལ། མགྱོགས་པོ། ང་ཚོ་གྲ་སྒྲིག་ཚང་མ་ཚར་བ་བྱེད་དགོས་རེད་ད། པཱ་ལགས་ཀྱིས་ཨ་མ་ལགས་ཀྱི་ཆེད་དུ་སྐྱེས་སྐར་གྱི་ཀེག་བཟོས་ཡོད་པ་རེད། ད་ང་ཚོ་འདིའི་སྒང་ལ་ཡང་ལ་བཞག་ཡ་ལྷག་སོང་། གཅིག་བྱས། གཉིས་བྱས། ད་ང་ཡོང་གི་ཡོད་ད། ཨ་མ་ལགས་ཀྱིས་སྐྱེས་སྐར་གྱི་ཞོགས་ཇ་དམིགས་བསལ་དེ་བཟས་ཚར་བ་རེད། ཨ་མ་ལགས་ཡོང་གི་འདུག་ཨོ། ད་བྱས་མ་སོང་། ད་ལྟ་ང་ཚོ་གྲ་སྒྲིག་ཚར་མེད་པ། སུ་ཡིན་ན། ང་ཨ་མ་ཡིན། ང་ཡར་ཡོང་ན་འགྲིག་རེད་པས། ཡོང་ན་འགྲིག་མ་རེད། ཁྱེད་ཚོ་གསང་བའི་ལས་ཀ་ག་རེ་བྱེད་ཀྱི་ཡོད། མེད། གལ་བྱེད་ཀྱི་མེད། ཡིན་ནའི་ཁྱེད་རང་ཡོང་ཆོག་མ་ད། ཨ་ལེ། ཨ་མ་ལགས། ཁྱེད་རང་ལྷོད་ལྷོད་བྱས་ངལ་གསོ་བརྒྱབ་བསྡད་ན་ག་འདྲས་འདུག་ཨོ། དེ་ཡག་པོ་ལབ། དེ་རིང་ད་ཁྱེད་རང་གི་འཁྲུངས་སྐར་རེད་པ། ཡ་ཡ་པེ་པ། བསྡད་ས་ག་པར་ཡོད་མེད་ང་རང་ཤེས་ཀྱི་ཡོད། དེ་དུས་དེབ་ཡག་པོ་ཅིག་ཡོད། ཐུགས་རྗེ་གནང་པེ་པ། གཞས་སྙན་པོ་ཉན་བྱས་བསྡད་ཨ། ཐུགས་རྗེ་གནང་པེ་པ། ཨ་ལེ། སྔོན་ལ་ང་ཚོ་ལ་ཨ་མའི་ལོ་དང་མཐུན་པའི་ཡང་ལ་དགོས་རེད། གཅིག་གཉིས། གསུམ། ཨ་ཁ། ད་ང་ཚོ་ལ་ཡང་ལ་འདང་ས་མ་རེད། པཱ་ལགས། ད་ཨ་མ་ལགས་ལོ་ག་ཚོད་སླེབས་རེད། ངས་རང་ལ་ཨམ་ཅོག་ནང་ལ་ལབ་དགོས། ཝའོ། དཔེ་ཆེན་པོ་རེད་འདུག་ཨ། ངའི་བསམ་པ་ལ་ཕལ་ཆེར་ཡང་ལ་གསུམ་གྱིས་འགྲིག་འགྲོ་གི་རེད། ཨ་མ་ལགས་ཀྱི་སྐྱེས་སྐར་གྱི་ཀེག་དེ་གྲ་སྒྲིག་རེད་འདུག་ཡེ། ད་ང་ཚོས་མགྱོགས་པོ་ནང་འདི་ཏོག་ཙམ་སྙིང་རྗེ་མོ་བཟོ་དགོས་རེད། དེབ་དེ་ག་འདྲ་འདུག་ཨ་མ་ལགས། ཨོ། ཁྱེད་ཚོ་ཚང་མ་བསྡད་འདུག་ཨ། ང་ཏོག་ཙམ་ཉོབ་སོང་ད། ཨ་མ་ལགས། ཁྱེད་རང་ཏོག་ཙམ་ལྡུམ་རའི་ནང་འཆམ་འཆམ་འགྲོ་སྙིང་བྲོ་གི་འདུག་གས། ང་ལ་གདམ་ག་གཞན་པ་ཡོད་རེད་པས། ཡོད་མ་རེད། ཕེབས་ཨ་ཨ་མ་ལགས། སྐྱིད་པོ་བྱས་འཆམ་འཆམ་བྱེད་ཨ། ང་ཚོས་ཏོག་ཙམ་ནས་ཁྱེད་རང་སྐད་བཏང་ག་ཡོང་གོ། སྐྱེས་སྐར་གྲ་སྒྲིག་ལ་དེ་འདྲའི་དཀའ་ལས་ཡོད་ངས་ཤེས་མ་སོང་ད། པཱ་ལགས་དང་པེ་པ་ཇོར་ཇི་ནང་སྙིང་རྗེ་མོ་བཟོ་གི་ཡོད་པ་རེད། འདི་འདྲ་སྐྱིད་པ་ལ། སྤོ་ལགས་དང་རྨོ་ལགས་ཨ་མ་ལགས་ཀྱི་སྐྱེས་སྐར་ཆེད་དུ་སླེབས་པ་རེད། ཁྱེད་རང་གི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་ཨ་མ་ལགས། ཁྱེད་རང་ནང་ལ་ཡོང་གི་མིན་པས། ཨོ་ང་ད་ལྟ་ཡོང་ཡ་ཡོད་མ་རེད་ད། པཱ་ལགས་དང་པེ་པ་ཇོར་ཇི་ཁོང་ཚོ་ང་ལ་དམིགས་བསལ་ཞིག་གྲ་སྒྲིག་བྱེད་ཀྱི་ཡོད་རེད་ད། ཡག་ག་ལ། རྗེས་ལ་ཐུག་ཡོང་། ལགས། ཨ་མ་ལགས་ད་ཁྱེད་རང་ནང་ལ་ཡོང་སྙིང་འདོད་ཀྱི་འདུག་གས། ཨོ་ཡོང་སྙིང་བྲོ་གི་འདུག་ད་ཁྱེད་རང་མིག་བཙུམ་ཨ། ཨ་མ་ལགས་ད་ཁྱེད་རང་མིག་བཙུམ་བསྡད་ཨ། གཅིག་གཉིས་གསུམ། ད་ཁྱེད་རང་མིག་གདངས། འཁྲུངས་སྐར་བཀྲ་ཤིས་བདེ་ལེགས་ཨ་མ་ལགས། ཨ་མོ་ཧང་སང་ཡ་རེད་ཤག་ད་ཡང་ལག་ལ་ཕུ་རྒྱབ། ཨ་ནི་སྨོན་ལམ་ཅིག་རྒྱབ་ད། ཨ་མ་ལགས་ཨ་མ་ལགས་རྔན་པ་ཁ་ཕྱེ་དང་དེའི་ནང་ལ་ག་རེ་ཡོད་མེད་ཐིག་པ་ཅིག་ད། ངས་ཤེས་མ་སོང་ད། ཁ་ཕྱེ་དང་ཨ་ནི་ཤེས་ཀྱི་རེད་ད། ཇ་མ་འདི་དཔེ་མ་སྲིད་སྙིང་རྗེ་མོ་འདུག་ཝའོ། ཁྱེད་རང་སྙིང་རྗེ་མོ་ཞིག་འདུག་ཨ་མ་ལགས། ད་གོས་ལོག་འདི་གོན་སའི་དུས་ཚོད་ཡག་པོ་ཅིག་འགོར་འདུག་དེ་ག་རེ་རེད། གློག་བརྙན་གསར་པའི་འཛིན་བྱང་གཉིས་དེ་རིང་དགོང་དག་རེད་ད། ཐུགས་རྗེ་གནང་། ཨ་མ་ལགས་གློག་བརྙན་ལྟ་ག་འགྲོ་ཡ་ལ་དགའ་པོ་ཡོད་པ་རེད། ཨ་ནི་རྨོ་ལགས་ང་གཉིས་ཀས་ནང་ལ་ཕྲུ་གུ་ཆུང་ཆུང་དེ་གཉིས་ལྟ་ཡག་ཡིན་ད། ཡེ། འོ་ཙི་སྐྱེས་སྐར་གྲ་རྒྱས་པོ་དེ་འདྲས། ཕལ་ཆེར་ང་འཛམ་གླིང་ནང་གི་ཨ་མ་བསོད་ནམས་ཆེ་ཤོས་དེ་ཡིན་གྱི་རེད། ཨ་ནི་མཛེས་ཤོས་ཡང་རེད་ད། སློབ་གྲྭའི་དུས་སྟོན། དེ་རིང་ནི་སློབ་གྲྭའི་དུས་སྟོན་གྱི་ཉིན་མོ་རེད། པེ་པ་དུས་སྟོན་ལ་འགྲོ་རྒྱུར་དགའ་པོ་ཡོད་པ་རེད། དེ་ལ་པེ་པའི་གྲོགས་པོ་ཀན་ཏི་དང་སུ་ཛི། ཌེ་ནི། རེ་བེ་ཁ། པེ་ཏྲོ་བཅས་ཡོད་པ་རེད། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པེ་པ། ང་སློབ་གྲྭའི་དུས་སྟོན་ལ་དགའ་པོ་ཡོད། ང་ཡང་། ཁྱེད་རང་དགའ་ཤོས་ག་རེ་ཡིན་པས། གདོང་ལ་རི་མོ་བྲིས། ང་ལྒང་བུ་ལ་དགའ་པོ་ཡོད། ང་དགའ་ཤོས་འཕར་མཆོང་སྒང་ལ་ཡིན། ང་ད་ཚང་མ་ལ་དགའ་པོ་ཡོད། པེ་པ་དེ་འདྲའི་གཏམ་སྟངས་ཡག་ག་ལ། རྗེས་ལ་ཐུག་ཡོང་པེ་པ། རྗེས་ལ་ཐུག་ཡོང་། ཇོ་ཇི་རང་གི་དགའ་ཤོས་ག་རེ་ཡིན་པ། ཌའི་ནོ་སོར། གར། འོ་ཙི་ཇོ་ཇི། དུས་སྟོན་ལ་ཌའི་ནོ་སོར་དེ་འདྲ་ཡོང་མ་རེད་ད། གཅིག་བྱས་ན་ང་ཚོ་ལ་ལྒང་བུ་གི་ཌའི་ནོ་སོར་ཅིག་རག་ཡོང་། རང་གིས་བྱས་ན་ལྒང་བུ་གི་ཌའི་ནོ་སོར་དངོས་གནས་ཡོད་རེད་པས་ནང་གི་པཱ་ལགས། ངས་བྱས་ན་ཏན་ཏན་ཡོད་རེད། དང་པོ་ཇོ་ཇི་ང་གཉིས་ཕ་གིའི་གདོང་ལ་རི་མོ་འབྲི་ག་འགྲོ་ག་པཱ་ལགས། ཡིན་ད་ཡིན། ཨ་ཅག་རི་བོང་གིས་པེ་པའི་གྲོགས་པོ་ཚོར་གདོང་ལ་སྟག་གི་རི་མོ་འབྲི་གི་ཡོད་པ་རེད། སུ་ཛི་ཚ། ད་ཁྱེད་རང་སྟག་ཆགས་འདུག་ད། ཐུགས་རྗེ་གནང་ཨ་ཅག་རི་བོང་ལགས། ཝའོ། ཁྱེད་རང་གི་གདོང་སྙིང་རྗེ་ལ་སུ་ཛི། གདོང་སྒང་ལ་ཞི་མིའི་རི་མོ་བྲིས་ཡིན་པས། མ་རེད། ང་སྟག་ཡིན། པེ་པ། ཁྱེད་རང་གདོང་པ་ལ་རི་མོ་བྲིས་གས། ལགས་འོང་སྐུ་མཁྱེན། ང་ལ་ཨོ། གླང་ཆེན་ཞིག་བྲིས་ད། ཨ་ཁ། ངས་གླང་ཆེན་བྲིས་ཤེས་ཀྱི་མེད་ད། སྟག་ཅིག་བྲིས་ག། བྱས་ན་སྟག་ཅིག་བྲིས་རོགས་གནང་། ཚ་པེ་པ། ད་ཁྱེད་རང་སྟག་ཆགས་ད། བྱས་ན་ང་སྟག་ཡིན། ཇོ་ཇི་རང་ག་རེ་བྱེད་འདོད། ཌའི་ནོ་སོར། གར། ཌའི་ནོ་སོར་ཨེ། སྟག་ཞིག་བྲིས་ག། ང་སྟག་བྲིས་མཁས་པོ་ཡོད་ད། ང་སྟག་ཡིན། ང་ཡིན། མིའོ། སྟག་གིས་ཝའོ་ཝའོ་ལབ་མ་རེད། ཁྱེད་རང་གིས་ག་འདྲ་ཤེས་ཀྱི། གང་ཡིན་ཟེར་ན་སྟག་དེ་ཚོ་ཞི་མིའི་རིགས་རེད། མིའོ། ང་ཞི་མི་ཡིན། ཀན་ཌི། ང་ཚོ་ལ་སྟག་ཅིག་བཏང་ལབ་རོགས་ཞིག་ད་སྐུ་མཁྱེན་སྐུ་མཁྱེན། ཡ་ཡ། སྟག་དེ་ཚོ་ག་ལེ་ག་ལེ་ལ་འཇབ་ནས་འགྲོ་གི་རེད། ཨ་ནི་ཁོ་ཚོས་མཆོང་གི་རེད། སྟག་དེ་ཚོས་སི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 ་གཟུགས་པོ་ལ་ལྕེ་ལྷག་རྒྱག་དགའ་པོ་ཡོད་རེད། ཡིན་ནའི་ཡག་ཤོས་དེ་ལ་ཁོ་སེམས་པ་སྐྱིད་པོ་ཡོད་དུས་ཁོ་ཚོས། བཀྲ་ཤིས་བདེ་ལེགས་ཕྲུ་གུ་ཚོ། འོ་ཙི་ལ། ཁྱེད་ཚོ་ཚང་མ་སྟག་རེད་འདུག་ཨ། ངས་ཁོང་ཚོ་ཚང་མ་ལ་སྟག་ག་འདྲ་བྱེད་དགོས་ཡོད་མེད་ལབ་ཀྱི་ཡོད། སྟག་ཆུང་ཆུང་ཚོ། ད་ཁྱེད་ཚོ་ག་རེ་བྱེད་འདོད་ཡོད། སྟག་ཡིན་ས། ཏག་ཏག་རེད། ང་ཚོས་འབྱོར་རྗེས་ལ་ལྒང་ཕུག་ཌའི་ནོ་སོར་ཞིག་འཚོལ་དགོས། ང་ཚོ་ཚང་མ་ལྒང་ཕུག་ཉོ་བར་འགྲོ། བཀྲ་ཤིས་བདེ་ལེགས་རྒན་གོ་བ་ལགས། ང་ཚོ་ལ་ལྒང་ཕུག་ཁ་ཤས་ཤིག་བཙོང་རོགས་གནང་དང་། ཡིན་ད་ཡིན། དེ་ང་ལ་ལྒང་ཕུག་འདྲ་མི་འདྲ་ཡོད་ད། ང་ལ་གླང་ཆེན་གྱི་ལྒང་ཕུག་ཅིག་དགའ་གི་ཅིག་དེ་ལ་ཡོད་ད་པེ་པ། ང་ལ་ཀེང་གུ་རུ་ཞིག་གནང་རོགས། སེང་གེ་ཅིག་དགོས་ཅི། ཀུ་ཅི་སྤྲེའུ་ཅིག་ཀུ་ཅི་ང་ལ་འདི་ཚོ་ཅིག་ལགས། ང་ལ་དེ་ཚོ་ཚང་མ་ཡོད་ད། ད་གལ་ཆེ་ཤོས་དེ་ལ་འབྱོར་རྗེས་ལ་ལྒང་ཕུག་ཌའི་ནོ་སོར་ཡག་པོ་ཅིག་དགོས་འདུག་ཨ་ཁ། ད་ཕལ་ཆེར་ང་ལ་ཌའི་ནོ་སོར་གྱི་ལྒང་ཕུག་ཅིག་ཁྱོན་ནས་མི་འདུག་ཨོ། གལ་བྱེད་ཀྱི་མ་རེད་ཇོར་ཇི། ངས་ཅིག་དྲན་སོང་། ང་ལ་ལྒང་ཕུག་རིང་པོ་གཉིས་གནང་དང་སྐུ་མཁྱེན། ཚང་མ་དེ་ཡག་པོ་བྱས་ལྟོས་ཨ། པཱ་ལགས་ཀྱིས་ལྒང་ཕུག་འདི་གཉིས་ཀྱིས་ག་རེ་བཟོ་ཡ་ཡིན་ན། ཕྲུ་གུ་ཚོ། འདི་ག་རེ་ཡིན་མིན་ཤེས་མཁན་ཡོད་པས། ཨ་ལེ་འདི་ཀེང་གུ་རུ་མ་རེད་པས། ཧ་ཧ། མ་རེད། འདི། ཌའི་ནོ་སོར། ད་ག་རང་རེད། ཌའི་ནོ་སོར། པཱ་ལགས་ཀྱིས་ལྒང་ཕུག་འདི་གིས་ཌའི་ནོ་སོར་ཅིག་བཟོས་པ་རེད། ཌའི་ནོ་སོར། ད་ང་ཚོ་འཕུར་མཆོང་ཁང་ལ་འགྲོ། པེ་པ་འཕུར་མཆོང་ཁང་འདིའི་སྒང་ལ་སྐྱིད་པོ་བྱུང་བ་རེད། ཚང་མ་འཕུར་མཆོང་ཁང་འདིའི་སྒང་ལ་སྐྱིད་པོ་བྱུང་བ་རེད། སློབ་གྲྭའི་དུས་སྟོན་སྐྱིད་ཤོས་འདི་དེ་རིང་བྱུང་སོང་། ལྷམ་གོག་གསར་པ། པེ་པ་དང་ཇོར་ཇི་ལྡུམ་རའི་ནང་ལ་རྩེད་མོ་རྩེ་བཞིན་ཡོད་པ་རེད། པེ་པ། ཁྱེད་རང་གི་ལྷམ་གོག་ག་པར་ཡོད། ཨོ། ངའི་ལྷམ་གོག་བརླག་ཤག་གལ་ཡོད་མ་རེད། ང་ཚོ་ལ་ཏན་ཏན་རྙེད་ཀྱི་རེད། ད་བྱས་ན་ང་ཚོ་ཚང་མ་ལྡུམ་རའི་ནང་འཚོལ་ག་འགྲོ། ཏག་ཏག་རེད། ཚང་མ་པེ་པའི་ལྷམ་གོག་འཚོལ་བཞིན་ཡོད་པ་རེད། ཨ་མ་ལགས་ཀྱིས་མེ་ཏོག་གི་དཀྱིལ་ལ་འཚོལ་བ་རེད། པེ་པའི་ལྷམ་གོག་དེ་མེད་པ་རེད། ཨོ། པཱ་ལགས་ཀྱིས་ཐེར་ཆུང་ནང་ལ་འཚོལ་བ་རེད། པེ་པའི་ལྷམ་གོག་དེ་ལ་མེད་པ་རེད། ཨོ། པེ་པ་དང་ཇོར་ཇི་གིས་མེ་ཏོག་ཁོག་མའི་ནང་ལ་བལྟས་པ་རེད། ལྷམ་གོག་དེ་ལ་ཡང་མེད། ཨོ། ང་ཚོས་ག་ས་ག་ལ་འཚོལ་བ་ཡིན། ཡིན་ནའི་པེ་པའི་ལྷམ་གོག་མཐོང་ཡ་མི་འདུག་པེ་པའི་ལྷམ་གོག་བརླག་པ་རེད། ད་ང་ལ་ལྷམ་གོག་གཞན་པ་གོན་ཡ་ཅི་ཡང་མེད། སྙིང་རྗེ་པེ་པ། རང་གི་ལྷམ་གོག་དེ་རྙིང་པ་ཆགས་ཚར་རེད། ཨ་མས་གསར་པ་ཞིག་ཉོ་དགོས་ཨ། ངའི་ལྷམ་གོག་གསར་པ་དེ་དམར་པོ་ཞིག་ཉོས་ན་འགྲིག་གི་རེད་པས། ཡིན་ད་ཡིན། འགྲིག་གི་རེད། ཇོར་ཇི། ད་ང་ལ་ལྷམ་གོག་གསར་པ་དམར་པོ་ཅིག་རག་གི་རེད་ཤག་ཨ་མ་ལགས་དང་པེ་པ་ཨ་ཅག་རི་བོང་གི་ཚོང་ཁང་ནང་ལ་སླེབས་ཡོད་པ་རེད། བཀྲ་ཤིས་བདེ་ལེགས་ཨ་ཅག་རི་བོང་ལགས། ཁམས་བཟང་ཨ་མ་ལགས། ང་ཚོ་པེ་པ་ལ་ལྷམ་གོག་གསར་པ་ཞིག་ཉོ་ག་ལེན། དམར་པོ་ཅིག་ལྷམ་གོག་དམར་པོ། ང་ཚོས་ཁྱེད་རང་ལ་ལྷམ་གོག་སྙིང་རྗེ་མོ་ཞིག་འཚོལ་དགོས་ཨ་པེ་པ། ཚོན་ཁྲ་དམར་པོ་ཅིག་གནང་རོགས་གནང་། ཡིན་ད་ཡིན། དམར་པོ། ཝའོ། ལྷམ་གོག་དམར་པོ། ཇོར་ཇི་དང་པཱ་ལགས་རྩེད་མོ་རྩེ་བཞིན་ཡོད་པ་རེད། ཨོ། དཔེ་ཡག་པོ་རྩེས་སོང་ཇོར་ཇི། པཱ་ལགས་པཱ་ལགས། ངའི་ལྷམ་གོག་ལྟ་དང་དམར་པོ་རེད། ཚོན་ཁྲ་དམར་པོ་རེད། ཡག་ག་ལ། དམར་པོ་རེད་འདུག་ཨ། ཨ་མ་ལགས་ངའི་ལྷམ་གོག་གསར་པ་ལ་དགའ་སོང་ངས། འོ་པེ་པ། རང་འདི་གྱོན་ར་དཔེ་སྙིང་རྗེ་པོ་འདུག་ད། ཇོར་ཇི། རང་ངའི་ལྷམ་གོག་གསར་པ་ལ་དགའ་སོང་ངས། ཚང་མ་པེ་པའི་ལྷམ་གོག་གསར་པ་ལ་དགའ་པོ་བྱུང་བ་རེད། ང་ང་རང་གི་ལྷམ་གོག་གསར་པ་དེ་ལ་དཔེ་དགའ་པོ་ཡོད། ད་ང་ལྷམ་གོག་གསར་པ་དེ་ཕུད་སྙིང་ཅི་ཡང་འདོད་མི་འདུག་གཟུགས་པོ་འཁྲུ་རན་པ་རེད། ཡིན་ན་ཡང་པེ་པས་ལྷམ་གོག་གོན་ནས་གཟུགས་པོ་འཁྲུ་འདོད་བྱས་པ་རེད། པེ་པས་རང་གི་ཉལ་གོས་གོན་ཡོད་ལ། མོས་ལྷམ་གོག་གསར་པ་ད་དུང་གོན་ནས་བསྡད་ཡོད་པ་རེད། པེ་པས་རང་གི་ལྷམ་གོག་ཉལ་སའི་ནང་ལ་ཡང་གོན་འདོད་ཡོད་པ་རེད། པེ་པ། དངོས་གནས་རང་གི་ལྷམ་གོག་དེ་ཕུད་འདོད་མི་འདུག་པས། ཨ་མ་ལགས། ང་ལྷམ་གོག་གསར་པ་དེ་ཕུད་སྙིང་ཅི་ཡང་འདོད་མི་འདུག་ཡ་ཡ་ཨ་ནི། གཟིམ་འཇག་གནང་དགོས་པེ་པ་དང་ཇོར་ཇི། ཨ་མ་ལགས་གཟིམ་འཇག་གནང་། པཱ་ལགས་གཟིམ་འཇག་གནང་། གཟིམ་འཇག་གནང་དགོས་ངའི་ཕྲུ་གུ་གཉིས། མཚན་གང་ཆར་པ་བབས་པའི་རྐྱེན་གྱིས་ད་ལྟ་ལྡུམ་ར་རློན་རྐྱང་ཡིན་པ་རེད། ཨ་མ་ལགས་ཀྱིས་མཆོད་ལྷམ་གོན་ཡོད་པ་རེད། པཱ་ལགས་ཀྱིས་མཆོད་ལྷམ་གོན་ཡོད་པ་རེད། ཇོར་ཇི་གིས་ཡང་མཆོད་ལྷམ་གོན་ཡོད་པ་རེད། པེ་པས་ད་དུང་རང་གི་ལྷམ་གོག་གསར་པ་དེ་གོན་ནས་བསྡད་ཡོད་པ་རེད། ཇོར་ཇི་རྩྭ་རློན་པའི་དཀྱིལ་ལ་རྩེད་མོ་རྩེ་གར་འགྲོ་གི་ཡོད་པ་རེད། ཨོ། པད་པ་རྩྭ་རློན་པའི་དཀྱིལ་ལ་རྩེད་མོ་རྩེ་རྒྱུར་དགའ་པོ་ཡོད་ཀྱང་ལྷམ་གོག་གསར་པ་རློན་པ་བཟོ་འདོད་མེད་པ་རེད། ང་རྩྭ་རློན་པའི་དཀྱིལ་རྩེད་མོ་རྩེ་སྙིང་མ་རེད་ཇོར་ཇི། ཇོར་ཇི་འདམ་ཆུའི་ནང་མཆོང་རྒྱུར་དགའ་པོ་ཡོད་པ་རེད། པད་པ་འདམ་ཆུའི་དཀྱིལ་ལ་མཆོང་རྒྱུར་དགའ་པོ་ཡོད་ཀྱང་མོ་རང་གི་ལྷམ་གོག་གསར་པ་བཙོག་པ་བཟོ་འདོད་མེད་པ་རེད། ཨོ། པཱ་ལགས་དང་ཨ་མ་ལགས་འདམ་ཆུའི་ནང་མཆོང་རྒྱག་རྒྱག་རྒྱུར་དགའ་པོ་ཡོད་པ་རེད། ཁོ་ཚོ་ཚང་མ་འདམ་ཆུའི་ནང་མཆོང་རྒྱག་རྒྱག་རྒྱུར་དགའ་པོ་ཡོད་པ་རེད། པད་པ་ག་པར་འགྲོ་གི་ཡོད་ན། པད་པ་ཆུ་ལྷམ་གོན་བཞིན་ཡོད་པ་རེད། གལ་སྲིད་ཁྱེད་རང་འདམ་ཆུའི་ནང་མཆོང་གི་ཡིན་ན་ངེས་པར་དུ་ཆུ་ལྷམ་གོན་དགོས་ད། ཆས་སྤྲས་པ། པད་པ་དང་ཇོར་ཇི་པཱ་ལགས་ཨ་མ་ལགས་ཀྱི་ཉལ་ཁང་ནང་ལ་རྩེད་མོ་རྩེ་བཞིན་ཡོད་པ་རེད། འདི་ག་རེད། པད་པ་ལ་དུག་ལོག་རྙིང་པ་བླུགས་པའི་སྒམ་ཅིག་རྙེད་པ་རེད། ཝའོ། འདི་པཱ་ལགས་ཀྱི་ཞྭ་མོ་རེད། ཨ་ནི་འདི་ཨ་མ་ལགས་ཀྱི་ཇ་མ་རེད། ཇོར་ཇི། ང་གཉིས་དུག་ལོག་འདི་གོན་བྱས་པཱ་ལགས་དང་ཨ་མ་ལགས་ཡིན་མདོག་མདོག་བྱེད་དགོས། པཱ་ལགས་ཀྱི་ཞྭ་མོ་འདི་གོན། ཨ་ནི་པཱ་ལགས་ཀྱི་སྟོད་ཐུང་འདི་གོན། བཀྲ་ཤིས་བདེ་ལེགས་པཱ་ལགས། ད་ངའི་གོན་རེས་རེད། འདི་ཨ་མ་ལགས་ཀྱི་ཇ་མ་རེད། འདི་ཨ་མ་ལགས་ཀྱི་ཞྭ་མོ་རེད། པཱ་ལགས། ད་ཁྱེད་རང་གི་ལྷམ་གོག་དེ་ག་པར་ཡོད། ད་ང་ལ་ལྷམ་གོག་ཅིག་གོན་ག་འགྲོ་གི་འདུག་ད་ང་ཨ་མ་ལགས་ནང་བཞིན་སྙིང་རྗེ་མོ་མཐོང་ཡ་ལ་མཛེས་མ་ཞིག་བཟོ་གི་འདུག་པད་པ་ལ་ཨ་མ་ལགས་ཀྱི་མཛེས་བཟོའི་སྒམ་ཆུང་རྙེད་པ་རེད། ཨ་ཧ། དང་པོ་པོ་ཊ་ཏོག་ཙམ་བྱུག་སྙིང་རྗེ་ལ། ད་ལིབ་སི་ཊིག་ཏོག་ཙམ་བྱུག་འདུག་ཨ་མ་ལགས་འདི་དེ་འདྲའི་སྙིང་རྗེ་ལ། པཱ་ལགས། ད་བསྡད་ཤོག་ད། ད་ང་རང་གཉིས་ལས་ཀ་ལ་འགྲོ་རན་ཤག་ཨ་མ་ལགས་ཀམ་པུ་ཊར་སྒང་ལ་ལས་ཀ་བྱེད་ཀྱི་ཡོད་པ་རེད། བཀྲ་ཤིས་བདེ་ལེགས་པད་པ། བཀྲ་ཤིས་བདེ་ལེགས་ཇོར་ཇི། དགོངས་པ་མ་ཚོམ། ག་རེ་གསུངས་ཡིན་པས། པད་པ། ངས་བཀྲ་ཤིས་བདེ་ལེགས་ལབ་ཡིན། དགོངས་དག་ང་པད་པ་མིན། ང་ཨ་མ་ལགས་ཡིན། ཨ་ལས། རེད་རེད། བཀྲ་ཤིས་བདེ་ལེགས་ཨ་མ་ལགས། བཀྲ་ཤིས་བདེ་ལེགས། ཁོང་ནང་གི་པཱ་ལགས་རེད་ད། ཇོར་ཇི། ཨ་ནི་པཱ་ལགས་ལ་ཡང་བཀྲ་ཤིས་བདེ་ལེགས། དགོངས་པ་མ་ཚོམ། ང་ལས་ཀ་གལ་ཆེན་པོ་ཞིག་ཐོན་སོང་། ལའོ། འོ་འདི་རེད། འདི་ཅི་ད། ཕ་གི་ཅི་ད། ཐུགས་རྗེ་ཆེ། མི་འདུག་ཞུ་གོ། པད་པ་ཨ་མ་ལགས་འཁྲབ་རྒྱུར་སྐྱིད་པོ་བྱུང་བཞིན་ཡོད་པ་རེད། ཡིན་ནའི་ཇོར་ཇི་ཏོག་ཙམ་ཉོབ་ཡོད་པ་རེད། པཱ་ལགས་དགོངས་དག་ལས་ཀ་ཚར་འགྲོ་ཡོད། འོ་ད་ཚར། ཤོག་པཱ་ལགས། ད་ཁྱེད་རང་ལས་ཀ་ཏོག་ཙམ་བྱེད་རན་ཤག་ག་ལེར་ཕེབས་ཨ་པཱ་ལགས་དང་ཨ་མ་ལགས། ཞུ་ཨ། པཱ་ལགས་ལྡུམ་རའི་ནང་ལ་ས་སྔོག་བཞིན་ཡོད་པ་རེད། བཀྲ་ཤིས་བདེ་ལེགས་པད་པ། བཀྲ་ཤིས་བདེ་ལེགས་ཇོར་ཇི། ང་པད་པ་མིན། ང་ཨ་མ་ལགས་ཡིན། ཁོ་རང་ནང་གི་པཱ་ལགས་རེད། པཱ་ལགས་འདི་ལ་ལས་ཀ་ཏོག་ཙམ་བྱེད་ག་སླེབས་རེད། ཁྱེད་རང་དེ་འདྲའི་ཡག་ག་ལ་ནང་གི་པཱ་ལགས། ད་གཟབ་གཟབ་བྱེད་མ་གཏོགས་དེ་གཏིང་རིང་པོ་ཡོད་རེད་ད། ངའི་རེ་བ་ལ་པཱ་ལགས་རང་གིས་སོ་སོའི་དུག་ལོག་ཡག་ཤོས་དེ་གོན་བྱས་ས་འདྲུ་གི་མེད་པའི་རེ་བ་ཡོད། ང་ཡང་སྣ་ཤུགས་ཆེན་པོ་ཅིག་རྒྱག་འདོད་བྱུང་སོང་། ཁོ་ཚོ་འཁྱག་པ་བྱེད་རེས། འཁྱག་པ་བྱེད་རེས་ཨེ། པད་པ། ཇོར་ཇི། འཁྱག་པ་བྱེད་རེས་མ་རྩེ་གོང་ལ་དུག་ལོག་བཙོག་པོ་དེ་ཚོ་ཕུད་དགོས་རེད་ད། ང་ནང་གི་ཨ་མ་ལགས་ཡིན། ཁོང་ནང་གི་པཱ་ལགས་རེད། དངོས་གནས། དངོས་གནས། བྱས་ན། པེ་པ་དང་ཇོརྗ་ག་པར་ཡོད་ན། ངས་ཧ་གོ་མ་སོང་ད། ཨོ་ད་བྱུང་མ་སོང་། ངས་ཁོང་གཉིས་ཀྱི་དགའ་ཤོས་བྱས་འཁྱག་པ་བྱི་རིལ་དེ་འཁྱེར་ཡོད། ཡིན་ནའི་གལ་སྲིད་ཁོང་གཉིས་མ་རྙེད་ན། ང་གཉིས་འདིར་ཡོད། པེ་པ། ཇོརྗ། ཁྱེད་གཉིས་འདི་རུ་འདུག་ཨ། ཡོད་ཨ་མ་ལགས། ང་གཉིས་པཱ་ལགས་ཨ་མ་ལགས་ཡིན་མདོག་མདོག་བྱས་པ་ཡིན། ང་གཉིས་དངོས་གནས་འཐོམ་བཅུག་སོང་ད། པེ་པ། སྤུ་མ། ཕྱེ་མ་ལེབ། པེ་པ་དང་ཇོརྗ་སྤོ་ལགས་ལ་ལྡུམ་རའི་ནང་ལ་རོགས་པ་བྱེད་ཀྱི་ཡོད་པ་རེད། ཕྱེ་མ་ལེབ་དེ་འདྲའི་སྙིང་རྗེ་མོ་ཞིག་འདུག་སྤོ་ལགས། ཕྱེ་མ་ལེབ་འདི་ཚོ་མེ་ཏོག་ལ་ག་རེ་བྱས་ནས་དགའ་པོ་ཡོད་ན། ཁོ་ཚོ་ལ་ཡང་མེ་ཏོག་ནས་ཁ་ལག་རག་གི་ཡོད་རེད། འདི་ག་འདྲས། ཁོ་ཚོ་ལྕེ་ལེ་དཔེ་རིང་པོ་ཡོད་རེད། ངའི་དེ་ལས་རིང་ཨེ། རེད་ད། ཕྱེ་མ་ལེབ་ཀྱི་ལྕེ་ལེ་དེ་རང་གི་ལས་རིང་གི་རེད། ཁོ་ཚོའི་ལྕེ་ལེ་གིས་མེ་ཏོག་ནས་རོ་བཅུད་འཐུང་གི་རེད་ད། ཝའོ། པེ་པ། ཕྱེ་མ་ལེབ་ཀྱིས་རང་མེ་ཏོག་རེད་བསམ་ཤག་ང་ཁྱེད་རང་གི་མེ་ཏོག་མ་རེད་ད། ང་ཕག་ཕྲུག་པེ་པ་ཡིན། མོ་དེ་འདྲའི་སྙིང་རྗེ་ལ། ང་ཕྱེ་མ་ལེབ་བྱེད་འདོད་ཡོད། པེ་པས་ཕྱེ་མ་ལེབ་ཡིན་མདོག་མདོག་བྱས་ནས་རྩེད་མོ་རྩེ་བཞིན་ཡོད་པ་རེད། ང་ཕྱེ་མ་ལེབ་ཆུང་ཆུང་ཅིག་ཡིན། ཇོརྗ་ཡང་རྩེ་འདོད་བྱུང་བ་རེད། ཇོརྗ། ང་ཕྱེ་མ་ལེབ་བྱས་ཡིན། ཁྱེད་རང་གཞན་པ་ཅིག་ཡིན་མདོག་མདོག་བྱེད་ད། ཏག་ཏག་རེད། ཁྱེད་རང་སྤུ་མ་ཅིག་ཡིན་མདོག་མདོག་བྱེད་ད། ཏག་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 ང་ཕྱེ་མ་ལེབ་ཅིག་ཡིན། ཨོ། ཇོརྗ་སྤུ་མ་བྱེད་འདོད་མེད་པ་རེད། ཁོ་ཕྱེ་མ་ལེབ་བྱེད་འདོད་ཡོད་པ་རེད། ཇོརྗ། ང་ཆུང་ཆུང་ཡིན་པའི་སྐབས་ལ་ཡ་སྤུ་མ་བྱེད་ཡག་ལ་ཡ་དཔེ་མ་སྲིད་པའི་དགའ་པོ་ཡོད། སྤུ་མ་བྱེད་ཡག་ལས་སླ་པོ་ཞེ་དྲག་རེད། ངས་ཁྱེད་རང་ལ་ཡ་སྟོན་དགོས། དང་པོ། ཁྱེད་རང་སའི་སྒང་ལ་ཡ་ག་ལེར་མར་ཉལ་དགོས་རེད། ཨ་ནི་ཁྱེད་རང་འདུག་སེ་བྱས་འགུལ་སྐྱོད་གཏོང་དགོས་རེད། ང་ནི་སྤུ་མ་ཅིག་ཡིན། ཇོརྗ་དང་སྤོ་ལགས་དགའ་པོའི་ངང་ནས་སྤུ་མ་ཡིན་མདོག་མདོག་བྱེད་ཀྱི་ཡོད་པ་རེད། ང་ཕྱེ་མ་ལེབ་ཅིག་ཡིན་གྱི། ང་ཕྱེ་མ་ལེབ་ཅིག་ཡིན་གྱི། ཏག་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 ང་ཕྱེ་མ་ལེབ་ཡིན། རེད་ད་པེ་པ། ཁྱེད་རང་ཕྱེ་མ་ལེབ་སྙིང་རྗེ་མོ་ཅིག་རེད་ཤག་སྤོ་ལགས་ཇོརྗ་ཁྱེད་རང་གཉིས་ག་རེ་བྱེད་ཀྱི་ཡོད། ང་ཚོ་ནི་སྤུ་མ་ཡིན། ང་ཡང་ཁྱེད་ཚོ་ནང་བཞིན་སྤུ་མ་བྱེད་འདོད་ཡོད། ང་སྤུ་མ་ཆགས་སོང་། ང་ནི་སྤུ་མ་ཅིག་ཡིན་དོ། ང་སྤུ་མ་ཆགས་སོང་། ང་སྤུ་མ་ཆགས་སོང་། རང་བདེ་པོ་ཡིན་པས། ང་སྤུ་མ་ཆུང་ཆུང་ཁྱེད་རང་ལ་དགའ་པོ་ཡོད། དངོས་གནས་སྐྱིད་པོ་བྱུང་། ད་ཁྱེད་རང་གཉིས་སེམས་ཅན་ག་རེ་བྱེད་འདོད་ཡོད། ངས་ཧ་གོ་མ་སོང་། སྤོ་ལགས་ལྟ་དང་སྦལ་པ་ཆུང་ཆུང་ཞིག་འདུག་ཁྱེད་རང་གཉིས་སྦལ་པ་གི་རྩེད་མོ་རྩེ་གི་ཡིན་པས། སྦལ་པ་དེ་ཚོ་ཕྱེ་མ་ལེབ་ནང་བཞིན་སྙིང་རྗེ་མོ་མི་འདུག་སྤུ་མ་ནང་བཞིན་ཡང་འགྲུལ་བྱས་འགྲོ་ཐུབ་མི་འདུག་སྦལ་པ་གིས་ཁྱེད་རང་གཉིས་དགའ་ཡག་གི་རྩེད་མོ་ཅིག་རྩེ་གི་རེད་ད། ཁོ་ཚོས་ཨ་ལད་པད་ཀོ་གི་ཁང་པ་རྩེ་ཤེས་ཀྱི་རེད་པས། སྦལ་པ་སྐུ་ག་ལ་ཁྱེད་རང་གི་རྩེད་མོ་དགའ་ཤོས་ག་རེ་ཡིན་པ། ངའི་རྩེད་མོ་དགའ་ཤོས་འདམ་ཆུའི་ནང་མཆོང་ཡག་ཡིན། རེད་ད། སྦལ་པ་འདམ་ཆུའི་ནང་ལ་མཆོང་ཡག་ཧ་ཅང་དགའ་པོ་ཡོད་རེད། རེད་ཇོརྗ། སྦལ་པ་གི་རྩེད་མོ་རྩེ་ག་འགྲོ། ང་སྦལ་པ་ཆུང་ཆུང་ཡིན། ང་སྦལ་པ་ཆུང་ཆུང་ཡིན། སྦལ་པ་དེ་ཚོ་ལ་རྩེད་མོ་རྩེ་ས་འདམ་ཆུ་ཆེན་པོ་ཞིག་རྙེད་པ་རེད། པེ་པ་དང་ཇོརྗ་འདམ་ཆུ་ནང་ཡར་མཆོང་མར་མཆོང་བྱེད་རྒྱུར་དགའ་པོ་ཡོད་པ་རེད། ཚང་མ་འདམ་ཆུའི་ནང་ལ་ཡར་མཆོང་མར་མཆོང་བྱེད་རྒྱུར་དགའ་པོ་ཡོད་པ་རེད། ཕྱེ་མ་ལེབ་དང་སྤུ་མ་དེ་གཉིས་དཔེ་ཡག་པོ་འདུག་ཡིན་ནའི་ང་སྦལ་པ་ལ་དགའ་ཤོས་ཡིན། རོལ་ཆ། པཱ་ལགས་དང་ཨ་མ་ལགས་ནང་གཙང་མ་བཟོས་ནས་བསྡད་ཡོད་པ་རེད། ཨ་མ་ལགས་དང་ང་ལ་ཐོག་ཁ་ནས་སྒམ་རྙིང་པ་དེ་རྙེད་བྱུང་། འདིའི་ནང་ལ་ག་རེ་ཡོད་མེད་ཚོད་དཔག་བྱེད་མཁན་ཡོད་པས། ཤེས་མ་སོང་། འདི་ནང་ལ་ཚང་མ་རོལ་ཆ་རེད་ད། ཝའོ། དེ་ཏོག་ཙེ་རྙིང་པ་དང་བཙོག་པ་ཆགས་འདུག་དེ་ཝའི་ལིན་རེད་ད། ང་ཆུང་ཆུང་ཡིན་དུས་བཏང་མྱོང་ཡོད། ཨ་མ་ལགས། ཁྱེད་རང་གིས་ཝའི་ལིན་གཅིག་བཏང་ད། ངས་དེ་ཡུན་རིང་པོ་ཞིག་བཏང་མེད། ཨ་མ་ལགས་སྐུ་མཁྱེན། ཝའི་ལིན་བཏང་ད། ངས་དེ་བཏང་སྟངས་བརྗེད་མེད་པ་ཤོག་ཡག་པོ་བཏང་སོང་། ཝའོ། ཨ་མ་ལགས། ངས་ཝའི་ལིན་གཅིག་བཏང་ག་དེ་འདྲའི་སེམས་ཁུར་ད། ལགས་སོ་ཨ་མ་ལགས། ཨོ། ངས་བལྟས་ན་བཏང་སྟངས་དེ་ཏག་ཏག་རེད་མི་འདུག་ཇོར་ཇི་ཡང་བཏང་སྙིང་འདོད་པ་རེད། གཟིམ་སྟངས་འདི་འདྲ་ཞིག་ད་ཇོར་ཇི། ཨོ། དེ་ཡང་བཏང་སྟངས་ཏག་ཏག་རྩ་བ་ནས་རེད་མི་འདུག་ཝའི་ལིན་བཏང་ཡ་དེ་ལས་སླ་པོ་ཅིག་མི་འདུག་པེ་པ། ཕལ་ཆེར་རང་གི་རྔ་དེ་ཡག་པོ་རྡུང་ཐུབ་ས་རེད། ཐུགས་རྗེ་གནང་པཱ་ལགས། སྐད་དེ་ཡག་པོ་འདུག་པེ་པ་རྔ་རྡུང་རྒྱུར་དགའ་པོ་ཡོད་པ་རེད། ཡག་པོ་རྡུང་གི། ཨོ། སྐད་དེ་དངོས་གནས་སྙན་པོ་འདུག་དེ་པཱ་ལགས་ཀྱི་ཨེ་ཁོ་ཌིན་རྙིང་པ་དེ་རེད་ད། ང་གཉིས་དང་པོ་ཐུག་དུས་འདི་ངས་ཨ་མ་ལགས་ལ་བཏང་མྱོང་ཡོད། ཨོ་པཱ་ལགས། ངས་གཞས་དེ་དྲན་གྱི་འདུག་ད། ཇོར་ཇི་ཨེ་ཁོ་ཌིན་འདི་བཏང་འདོད་བྱུང་བ་རེད། ཇོར་ཇི་དངོས་གནས་བཏང་གི། ཨེ་ཁོ་ཌིན་འདི་ཨོ་ཙི་ཁག་པོ་ཡོད་རེད་ད། ཇོར་ཇི་ཨེ་ཁོ་ཌིན་འདི་བཏང་ཡ། ངས་རྔ་རྡུང་བ་ནང་བཞིན་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད་ད། ཡ་ཡ་ཇོར་ཇི། ཨོ། ཇོར་ཇི་རོལ་ཆ་འདི་བཏང་ཡག་ལ་ཕལ་ཆེར་ཏོག་ཙམ་ཆུང་དྲགས་མེད་འགྲོ། པཱ་ལགས། སྒམ་འདིའི་ནང་ལ་ད་དུང་རོལ་ཆ་གཞན་པ་བཏང་ཡག་ག་རེ་འདུག་གས། ད་རག་དུང་གཅིག་ལས་མི་འདུག་ངས་ཚོད་ལྟ་བྱེད་ག་ཕུ་ཤུགས་ཆེན་པོ་རྒྱག་དགོས་རེད་ད། སྐད་དེ་ཏག་ཏག་རེད་མི་འདུག་དེ་ད་ཡོང་ས་ཁོ་རང་མ་རེད། ཕལ་ཆེར་ངས་དེ་བཏང་ཐུབ་ཐུབ་ཁོ་རེད། སྐད་དེ་ཡང་ཏག་ཏག་རྩ་བ་ནས་རེད་མི་འདུག་ཕལ་ཆེར་འདི་བཏང་མཁན་ང་ནང་བཞིན་སྟོབས་ཆེན་པོ་ཅིག་དགོས་ཀྱི་རེད་བསམ་གྱི་འདུག་སྐད་དེ་ཡང་ཏག་ཏག་རྩ་བ་ནས་རེད་མི་འདུག་པེ་པས་དངོས་གནས་ལབ་ཤག་ད་དེ་ངས་ཁྱོན་ནས་ཡོང་ས་མ་རེད། ག་ཡེ་ཡོད་མ་རེད་པཱ་ལགས། ཨེ་ཁོ་ཌིན་དེ་མུ་མཐུད་ནས་བཏང་ད། ཁྱེད་རང་གིས་ཨེ་ཁོ་ཌིན་དེ་དཔེ་སྙན་པོ་བཏང་གི་འདུག་དངོས་གནས་རང་གིས་རང་ལ་བསྟོད་ར་ཞིག་བཏང་ན། འདི་ངས་ཨོ་ཙི་སྙན་པོ་བཏང་གི་རེད། ཨ་ནི་ངས་ཝའི་ལིན་བཏང་གི་ཡིན་ད། བྱས་ན་ངས་ང་རའི་རྔ་རྡུང་ཆོག་ཨ་མ་ལགས་ཀྱིས་ཝའི་ལིན་བཏང་པ་རེད། པཱ་ལགས་ཀྱིས་ཨེ་ཁོ་ཌིན་བཏང་པ་རེད། པེ་པས་རྔ་བརྡུངས་པ་རེད། ཡིན་ནའི་ཇོར་ཇི་གིས་རོལ་ཆ་ག་རེ་བཏང་གི་རེད་པས། ཇོར་ཇི་གིས་ར་དུང་བཏང་གི་ཡོད་པ་རེད། ར་དུང་དེ་ཨ་མ་ལགས་ཀྱིས་བཏང་ཐུབ་མ་སོང་། ད་དུང་པཱ་ལགས་ཀྱིས་བཏང་ཐུབ་མ་སོང་། ཐ་ན་ར་དུང་དེ་ངས་བཏང་ཐུབ་མ་སོང་། ཡིན་ནའི་ཇོར་ཇི་གིས་བཏང་ཐུབ་སོང་། སྤྲོ་སྐྱིད། ཕྱི་ལོགས་ལ་ཉི་མ་སེར་ཐིང་ངེ་ཤར་ཡོད་པ་རེད། པེ་པ་དང་མོའི་ནང་མི་ཚོ་སྤྲོ་སྐྱིད་བཏང་ག་འགྲོ་ཡ་བྱས་པ་རེད། པཱ་ལགས་ཀྱིས་སྤྲོ་སྐྱིད་ཆེད་སི་ར་ཅིག་ཁྱེར་ཡོད་པ་རེད། བསྡད་སའི་ས་གདན་བྱས། བག་ལེབ། ཕྱུར་ར། ཊོ་མ་ཊོ་དང་ཆུ་མངར་མོ། ད་དུང་འཁྱེར་ཡག་ག་ཡེ་ལྷག་འདུག་གས། ཨ་མ་ལགས་ཀྱིས་ལུང་འདྲེན་མ་ཕོད་ཀྱི། ངས་ད་ག་སེ་ཁྱེད་ཚོ་ལ་བསྙད་བརྐོས་པ་ཡིན། ཨ་མ་ལགས་ཀྱིས་བཟོས་པའི་ལུང་འདྲེན་མ་མོའི་སྐེ་དེ་བླུགས་པ་ཡིན། ཚང་མ་གྲ་སྒྲིག་རེད་པ། གྲ་སྒྲིག་ཡིན། ད་བྱས་ན་འགྲོ་གོ། ས་ཆ་དེ་དངོས་གནས་སྤྲོ་སྐྱིད་ཀྱི་ཆེད་དུ་ཏག་ཏག་རེད་ཤག་ཡ། དངོས་གནས་ཕྱི་ལོགས་ལ་སླེབས་ན་སྐྱིད་ཤོས་རེད་ཤག་ང་ཚོ་གཡས་གཡོན་ལ་རྒྱུགས་ནས་ལུས་རྩལ་ཏོག་ཙམ་རྩེའོ། ང་ནི་ཁ་ལག་བཟས་ཨ་ནི་གཉིད་ཁུག་གི་ཡོད། ལུས་རྩལ་རྩེ་ནས་བདེ་ལོང་ཞིག་ད་མེད་དོ། པཱ་ལགས་ཁྱེད་རང་རྒྱུག་ཤར་གློད་བྱས་ལུས་རྩལ་མང་རྩེ་གི་འདུག་ཨ། པཱ་ལགས་ཁྱེད་རང་གི་གྲོད་ཁོག་རྦད་དེ་ལུག་ཤག་ང་གྲོད་ཁོག་ཅིག་དང་ལུག་མེད། ཡིན་ནའི་ང་ཕྱི་ལོགས་ལ་ལུས་རྩལ་ཏོག་ཙམ་རྩེ་ཡ་ཡིན། ཁྱེད་ཚོ་རྩེ་ནའི་རྩེ། མ་རྩེ་ནའི་མ་རྩེ། ད་ཁ་ལག་ཟ་གོ། བསམ་ཚུལ་དཔེ་ཡག་པོ་འདུག་ཨ་མ་ལགས། ང་གྲོད་ཁོག་ཞེ་པོ་ལྟོགས་འདུག་དཔེ་ཞིམ་པོ་འདུག་ད་ང་གཉིད་ཏོག་ཙམ་བྲོ་སོང་། ངའི་བསམ་པ་ལ་ཁྱེད་རང་གིས་རྒྱུག་ཤར་ཏོག་ཙམ་གློད་ཀྱི་རེད་བསམ་སོང་ནང་གི་པཱ་ལགས། རྗེས་ལ་ཡིན་ད། ད་མ་གིའི་རྫིང་བུའི་ནང་ངང་པ་འདུག་ཨ་མ་ལགས། ངང་པ་ཁ་ལག་སྤྲད་ན་འགྲིག་རེད་པས། འགྲིག་གི་རེད། ཁྱེད་རང་ཚོས་བག་ལེབ་ལྷག་མ་དེ་སྤྲད་དང་། པེ་པ་དང་ཇོརྗ་ངང་པ་ལ་ཁ་ལག་སྤྲོད་རྒྱུར་དགའ་པོ་ཡོད་པ་རེད། ཨ་མ་ལགས། ཁོ་ཚོ་ལ་ད་དུང་ཁ་ལག་དགོས་འདུག་ད་བག་ལེབ་ཚང་མ་རྫོགས། ངས་བྱས་ན་ཁོ་ཚོ་གྲོད་ཁོག་རྒྱགས་ཡོད་ཤག་དགོངས་དག་ཨ་ཅག་ངང་པ་ལགས། བག་ལེབ་ཚང་མ་རྫོགས་སོང་། ངང་པ་རྣམས་ལ་ད་དུང་ཁ་ལག་དགོས་ཡོད་པ་རེད། ད་པཱ་ལགས་ཀྱིས་ལུས་རྩལ་རང་རྩེ་ས་རེད། ག་རེ། ཡང་ཁྱེད་ཚོ་སླེབས་སོང་ཨ། པེ་པ་གིས་ལབ་མ་སོང་ངས། བག་ལེབ་ཚང་མ་རྫོགས་སོང་། ཨ་མ་ལགས། ང་ཚོ་ལུམ་འབྲས་དམར་པོའི་ཀེག་ལྷག་ཡོད་པ། ཡ་ཡ། གལ་སྲིད་ང་ཚོ་ཀེག་ལྷག་མ་ལྷག་པ་ཡིན་ན་ཨ་ནི་ཁོ་ཚོ་ལ་སྤྲད་གོ། ཚང་མས་ཨ་མ་ལགས་ཀྱིས་བཟོས་པའི་ལུམ་འབྲས་དམར་པོའི་ཀེག་ལ་དགའ་པོ་བྱེད་ཀྱི་ཡོད། ཨི། སྦྲང་ནོར་བུ། ང་སྦྲང་ནོར་བུ་ལ་ཁྱོན་ནས་དགའ་པོ་མེད། ཤི། ཕར་རྒྱུགས། ཨ་ཙི། གལ་ཆེན་པོ་མ་རེད། ཨ་མ་ལགས་ནི་དེ་སྦྲང་བུ་ཙམ་རེད་པ། ཨ་ནི། ཕར་རྒྱུགས་དང་དེ། རང་ཁ་ཐུག་ལངས་བྱས་བསྡད་དང་ནང་གི་ཨ་མ། ཁོ་ཁོ་རང་ཁོ་རང་འཕུར་འགྲོ་གི་རེད། དེ་ངས་ལབ་སོང་ཨ། ཁྱེད་རང་ཁ་ཐུག་ལངས་བྱས་བསྡད་ཡ་རེད། ག་རེ། ཕར་རྒྱུགས། ཕར་རྒྱུགས། རོགས་པ་བྱེད་དང་། ཤི། ཕར་རྒྱུགས། ངའི་རྗེས་ལ་མ་ཡོང་དང་། པཱ་ལགས་ལ་སྦྲང་ནོར་བུའི་སོ་བརྒྱབ་མེད་པའི་རེ་བ་ཡོད། ཕར་རྒྱུགས་དང་། སྦྲང་ནོར་བུ་ཨུ་ཚུགས་ཚ་པོ་དེ། ཕར་རྒྱུགས། ཕར་རྒྱུགས། ཨོ། པཱ་ལགས་དཔེ་མགྱོགས་པོ་རྒྱུག་གི་འདུག་ཨ། སྦྲང་བུས་རྗེས་ཟིན་གྱི་མ་རེད། ཕར་རྒྱུགས། སྦྲང་ནོར་བུ་མ་སླེབས་པའི་སྔོན་ལ་ང་ཚོ་ཚང་མས་ཀེག་དེ་མགྱོགས་པོ་ཟ་དགོས། བརྗེད་མ་སོང་། ངང་པའི་ཆེད་དུ་ཀེག་བཞག་རྦད་དེ་བརྗེད་ཤག་ངའི་བསམ་པ་འདི་བརླག་རེད་བསམ་བྱུང་། པཱ་ལགས་ཁྱེད་རང་གིས་ཡར་མར་རྒྱུགས་ནས་ལུས་རྩལ་རྩེ་གི་ཡིན་ལབ་ཡིན་པ། ང་ནི་ཁྱེད་རང་གིས་འདི་ག་ཟེ་ལབ་རེད་བསམས། ཡག་ག་རྗེས་ལ་ཨ་མ་ལགས་བཟོས་པའི་ལུམ་འབྲས་དམར་མོའི་ཀེག་དེ་ལག་པ་ནས་མ་ཤོར་བར་ཉར་ཡོད། སྒུག་དང་པཱ་ལགས། ང་ཚོ་ངང་པ་འདི་ཚོ་ལ་ཀེག་ལྷག་མ་དེ་སྤྲད་རྒྱུ་བྱས་ཡིན་པ། ག་རེ། ངང་པ་ཁྱེད་ཚོ་ས་དེ་འདུག་ད་ཁྱོད་ཚོས་པཱ་ལགས་ལ་ཐུགས་རྗེ་གནང་ལབ། གལ་ཁུ་ཅི་ཡོད་མ་རེད། ཧ་ཧ། ད་ནང་ལ་ལོག་འགྲོ་རན། ངང་པ་རྣམས་ལ་ཞུ་ཨ་ལབ། ཞུ་ཨ་ངང་པ་ཚོ། ཚང་མ་རྗེས་ལ་མཇལ་ཡོང་། གང་། དེ་རིང་ཕྱི་ལོགས་ལ་གངས་བབས་ཀྱི་ཡོད་ཙང་། པེ་པ་དང་ཇོརྗ་ཧ་ཅང་དགའ་པོ་བྱུང་བ་རེད། ཨ་མ་ལགས། ང་ཚོ་གངས་རྩེད་རྩེ་གར་འགྲོ་ན་འགྲིག་གི་རེད་པས། འགྲིག་གི་རེད། ཡིན་ནའི་དུག་ལོག་དྲོ་པོ་གྱོན་མ་ཤེས། ཕྱི་ལོགས་ལ་གྲང་མོ་ཞེ་དྲག་འདུག་ད། ཡེ། ཨ་ནི་ཁྱེད་རང་གཉིས་ཞྭ་མོ་དང་ཁ་དཀྲིས་ལག་ཤུབས་གྱོན་ཡག་མ་བརྗེད་པ་བྱེད་ཨ། ཕྱི་ལོགས་ལ་ཧ་ཅང་གྲང་མོ་ཡོད་ཙང་། པེ་པ་དང་ཇོརྗ་ངེས་པར་དུ་ཞྭ་མོ། ཁ་དཀྲིས། ལག་ཤུབས་གོན་དགོས་ཡོད་པ་རེད། ཇོརྗ། མགྱོགས་པོ་ཤོག་པེ་པ་དང་ཇོརྗ་གངས་ཀྱི་སྒང་ལ་རྐང་རྗེས་བཞག་གི་ཡོད་པ་རེད། པེ་པ་དང་ཇོརྗ་གངས་ཀྱི་སྒང་ལ་རྐང་རྗེས་བཟོ་རྒྱུར་དགའ་པོ་ཡོད་པ་རེད། ཨོ་ཡ། རང་གད་མོ་ཤོར་ཡག་ག་རེ་འདུག་ཇོརྗ། ང་གཉིས་ལྒང་རྩེད་རྩེ་གོ། པེ་པས་གངས་རི་ཅིག་བཟོས་པ་རེད། པེ་པ་དང་ཇོརྗ་ཧ་ཅང་སྐྱིད་པོ་བཏང་གི་ཡོད་པ་རེད། ཇོརྗ། འདིར་ཤོག་དང་ཁྱེད་རང་ཡིན་ན། ཨ་ར། ཨོ་ཡ། ཕལ་ཆེར་རྩེད་མོ་དེ་རྩུབ་ཏུ་འགྲོ་གི་འདུག་དགོངས་དག་ཇོརྗ། ཇོརྗ། ང་གཉིས་གངས་ཀྱི་མི་བཟོ་དགོས་ཤག་པེ་པ་དང་ཇོརྗ་གངས་མི་བཟོ་བཞིན་ཡོད་པ་རེད། དེ་ཡང་དང་པོ་གཟུགས་པོ་བཟོས་པ་རེད། ཇོརྗ། འདི་གངས་ཀྱི་མིའི་གཟུགས་པོ་རེད་ད། དེ་ནས་ཁོ་གཉིས་ཀྱིས་མགོ་བཟོས་པ་རེད། ད་ང་གཉིས་ཀྱིས་ཁོ་ལ་ལག་པ་དང་མིག་ཁ་བཟོ་དགོས་འདུག་ཇོརྗ་གིས་གངས་ཀྱི་མིའི་ལག་པ་བཟོ་ཡ་ཆེད་དུ་ཤིང་གཉིས་འཁྱེར་སླེབས་པ་རེད། པེ་པས་གངས་ཀྱི་མིའི་ཁ་དང་མིག་བཟོ་ཡ་ཆེད་དུ་རྡོ་ཁ་ཤས་འཁྱེར་ཡོང་བ་རེད། འདི་ཁོའི་གདོང་རེད་ད། ད་གངས་ཀྱི་མི་འདི་ལ་སྣ་ཁུག་ཅིག་དགོས་འདུག་པེ་པས་སྣ་ཁུག་བཟོ་ཡ་ཆེད་དུ་གུང་ལ་སྦུག་ཅིག་འཁྱེར་ཡོང་བ་རེད། གངས་ཀྱི་མི་དེ་སྐྱིད་མདོག་ཁ་པོ་ཡོད་ཀྱང་། ཁོ་འཁྱག་གི་མེད་འགྲོ་བསམ་གྱི་འདུག་གངས་ཀྱི་མི་དྲོ་པོ་ཡོང་ཡ་ཆེད་དུ་ཁོ་ལ་དུག་ལོག་དགོས་འདུག་ཇོརྗ་ལ་གངས་ཀྱི་མིའི་ཆེད་དུ་དུག་ལོག་ཁ་ཤས་རག་པ་རེད། གངས་ཀྱི་མི་ལ་ཞྭ་མོ། ཁ་དཀྲིས། ལག་ཤུབས་གཡོག་འདུག་ཨ་མ་ལགས། པཱ་ལགས། འདིར་ལྟ་དང་། ཨ་མ་ལགས་ཀྱིས་ཞྭ་མོ། ཁ་དཀྲིས། ལག་ཤུབས་གོན་ཡོད་པ་རེད། ཨ་ཙི། ད་ལྟ་བར་དུ་ངས་གངས་ཀྱི་མི་དེ་འདྲའི་སྙིང་རྗེ་མོ་མཐོང་མྱོང་ཁོ་རང་མེད་ད། ཨ་ཆུ་ཆུ་ཆུ། པཱ་ལགས་འཁྱག་གི་ཡོད་པ་འདྲ། ཁོང་གིས་ཞྭ་མོ། ཁ་དཀྲིས། ལག་ཤུབས་གོན་མི་འདུག་ཨ་ཆུ། པཱ་ལགས། ཁྱེད་རང་གིས་ག་རེ་བྱས་ནས་ང་ཚོ་ནང་བཞིན་ཞྭ་མོ་དང་ཁ་དཀྲིས། ལག་ཤུབས་གྱོན་མེད། དེ་ཚོ་ག་པར་ཅིག་བཞག་ཡོད་ན། ང་ལ་ནི་ཅི་ཡང་རྙེད་མ་བྱུང་། པཱ་ལགས་ཀྱི་ཞྭ་མོ་དང་ཁ་དཀྲིས། ལག་ཤུབས་དེ་ཚོ་ག་པར་ཡོད་མེད་ངས་ཤེས་ཀྱི་ཡོད། པཱ་ལགས་ཀྱིས་ཞྭ་མོ་དང་ཁ་དཀྲིས། ལག་ཤུབས་གངས་མི་ལ་གཡོགས་ཡོད་པ་རེད། འོང་འདུག་